ལགས་སོ། ད་ལྟ་འདི་ཞལ་འཛོམས་པའི་ཅིག་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། ནང་ལ་ཞིག་གི་འདུས་མི་རྣམ་པ་ཚང་མ་ལ་ཡ་ཐོག་མ་སྐུ་ཁམས་བཟང་ཡ། སྐུ་ཁམས་བཟང་ཚུལ་ཞུ་ཡ་ཡིན། དེ་ནས་ད་ད་རེས་དགུན་ཆོས་འདི་ལ་ཡ་དམིགས་བསལ་གྱི་ད་ཁ་སང་དང་པོ་བྱས་པ་ཡིན་ན་ཅིག་གསུང་ཆོས་རེ་བྱེད་ཡ་སྐད་ཆ་བཤད་དགོས། སྤྱིར་བཏང་ནམ་རྒྱུན་གསུང་ཆོས་ཡོད་རེད། ཁོ་དགུན་ཆོས་གསུང་ཆོས་ཡོད་རེད། འོན་ཏེ་ཡིན་ན་ཡང་ད་རེས་འདི་དུས་ཚོད་འདི་སྟབས་ཡག་པོ་ཞིག་འགྲིག་མ་སོང་། དེ་རིང་ཡིན་དུས་ཙ་ནས་དགུན་ཆོས་གསུང་ཆོས་མེད་པ་ཆགས་པ་རེད། ཡིན་ན་ཡང་ད་ཅིག་ང་ཚོས་བགྲོ་གླེང་བྱ་སྐད་ཆ་རུ་ཞིག་ད་གང་ལྟར་བགྲོ་གླེང་བྱ་སྐད་ཆ་རུ་བཤད་པ་ད་བགྲོ་གླེང་དེ་ད་ག་ཚོད་རེད། ད་ནམ་རྒྱུན་ཁྱེད་རང་བགྲོ་གླེང་བྱེད་བཞིན་ཡོད་རེད། ཡིན་ནའི་ད་རེས་འདི་ཏོག་ཙམ་ཡང་མ་འདྲ་བ་བྱས་པ་ཡིན་ན་ཡང་མི་འགྲོ་བསམ་དྲན་སོང་། ངས་ཡང་ངས་མ་ཅིག་བསམ་ཚུལ་རུ་བཤད་རོགས། ད་བགྲོ་གླེང་བགྲོ་གླེང་ཟེར་ནས་ད་གཙོ་བོ་ཅིག་ག་རེ་ཞུ་རེད། ད་ཅིག་འབེལ་གཏམ་རུ་ཅིག་ཅི་འགྲིག་མི་འགྲིག་གི་བཤད་ཡག་བཤད། ཅི་འགྲིག་མི་འགྲིག་གི་བཤད་བྱས་ད་ངས་ཡང་ངའི་བསམ་ཚུལ་དེ་མར་ཞུས། དེ་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཅིག་ཚོགས་ཆུང་རུ་བཟོ་དགོས་ཡོད་ན་ཡང་འདྲ། ཡང་ན་ངས་ལ་ཡང་མཁན་པོ་རྣམ་པ་ཚོ་ཁ་ཤས་ཅིག་གིས་ཡང་ཨ་ནི་བཀའ་མོལ་གསུང་ན་འགྲིག་གི་རེད་བ། ཨ་ནི་ཉིན་གུང་རྒྱབ་ལ་ཡ། ཨ་ནི་ཚོགས་ཆུང་རུ་བཟོས་བྱས། ཨ་ནི་ཚོགས་ཆུང་ནང་ལོགས་ལ་ཡ་ཅིག་བསམ་ཚུལ་ག་རེ་ཡང་དེ་ཚུར་གོ་བསྡུར་རུ་བྱས་པ་ཡིན་ན་ཨ་ནི་ཡག་པོ་མེད་འགྲོ་བསམ་བསམ་འདུག་སེ་དྲན་སོང་། ད་དེ་རིང་ངས་མར་ཅིག་བགྲོ་གླེང་རུ་བཞག་སྟེ་གཙོ་བོ་ཅིག་མདོ་སྔགས་གཞུང་ཆེན་བརྒྱད་ཟེར་བ་རེད། ད་མདོ་སྔགས་གཞུང་ཆེན་བརྒྱད་ཟེར་དེ་རྒྱལ་དབང་བཅུ་དྲུག་པ་ཆེན་པོས་ཀྱི་མཚན་གསོལ་གནང་བ་རེད་ཟེར་ཅིག་དེ་འདྲ་གསུངས་འདུག་བ། ང་རང་གཞུང་ཆེན་བཀའ་པོད་ལྔ་བྱས་རེད་བ། ཨ་ནི་དེའི་སྒང་ལ་ཡང་ནང་བརྟག་རྒྱུད་གསུམ་བསྡོམས་པའི་ཨ་ནི་ད་མདོ་ཕྱོགས་ནས་བཀའ་པོད་ལྔ་བྱས། ཨ་ནི་ད་སྔགས་ཕྱོགས་སོང་ན་སྔགས་ཕྱོགས་ནས་ཨ་ནི་ནང་བརྟག་རྒྱུད་གསུམ་བསྡོམས་པའི་གི་ཨ་ནི་མདོ་སྔགས་གཞུང་ཆེན་བརྒྱད་ཟེར་ཡ་དེ། རྒྱལ་དབང་བཅུ་དྲུག་པ་ཆེན་པོའི་གི་མཚན་བཏགས་གནང་བ་རེད་ཅེས་ཅེས་དེ་འདྲའི་གསུང་སྲོལ་འདུག་བ། དེ་ཡིན་དུས་ཙང་ནས་ད་མདོ་སྔགས་གཞུང་ཆེན་བརྒྱད་ཀྱི་སྐོར་ལ་ཡ། ད་སྔོན་མ་ནས་ངས་ཞུས་པ་ནང་བཞིན་གྱི་ཁ་ལོ་ད་ཅིག་སྤྱིར་བཏང་ང་ཚོས་ད་མདོ་སྔགས་གཞུང་ཆེན་བརྒྱད་ཀྱི་ཕྱག་དཔེ་དེ་བསམ་བློ་ད་ལྟ་ཅིག་འབོལ་འབོལ་ལྷུག་ལྷུག་རུ་ཡོད་རེད། སྔོན་མ་ཞིག་ཡིན་ན་ད་སྔོན་མ་ང་བོད་བསྡད་པའི་སྐབས་ལ་ཡིན་ན་ད་ལྟ་ནང་བཞིན་འདི་འདྲ་བའི་འབོལ་འབོལ་ལྷུག་ལྷུག་གི་ཡོད་མ་རེད། ངས་གོ་ཐོས་བྱས་པ་ཡིན་ན་1980་གྲངས་དེ་འདྲའི་སྐབས་ལ་ཡ། ཨ་ནི་ཕལ་ཆེར་ཅིག་བོད་ལ་ཡ། ཨ་ནི་བཀའ་བརྒྱུད་ཀྱི་ད་ཅིག་གཞུང་བཀའ་པོད་ལྔའི་འགྲེལ་པ་དེ་འདྲ་ཕལ་ཆེར་མཐོང་ཡ་ཡོད་མ་རེད། ཨ་ནི་ཕྱིས་སུ་རྒྱ་གར་ནས་ཚུར་ཨ་ནི་བཀའ་པོད་ལྔའི་འགྲེལ་པ་དེ་ཚོ་ཐོག་མར་བོད་ལ་ཡང་འབྱོར་བའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཅིག་བཀའ་བརྒྱུད་ནང་ལ་དཔེ་ཆ་ལྟ་མཁན་དེ་ཚོ་གིས་དཔེ་དགའ་པོ་ཞེ་པོ་བྱུང་བྱས། ད་དེ་འདྲའི་དཔེ་དགའ་ཤོས་ཅིག་ཧ་ལས་ཧང་སང་བའི་གོ། ད་དེ་འདྲའི་དཔེ་ཅིག་དགའ་ཚོར་ཞེ་པོ་བྱུང་བའི་སྐད་ཆ་བཤད་ཡ་ཡོད་རེད། ཅིག་མཁན་པོ་རྒན་པ་ཚོ་ནས་དེའི་སྐོར་སྒྲུང་མང་པོ་བཤད་ཡ་ཡོད། བྱས་ཙང་ད་ལྟ་ང་རང་ཚོ་ལ་ཅིག་འབོལ་འབོལ་ལྷུག་ལྷུག་བྱས་པ་ཡིན་དུས་ཙང་ནས་ཨ་ནི་ཅིག་དེ་ཅིག་རིན་ཐང་བྲལ་བ་ཡིན་པ་ཅིག་དང་། ཡང་ན་ཅིག་རྙེད་དཀའ་བ་ཡིན་པ་དེ་འདྲ་གི་ཚོར་སྣང་རུ་བཞག་ཡོང་གི་འདུག་ཡིན་ན་ཡང་ད་སྔོན་མ་ཞིག་ཡིན་ད་སྔོན་མ་ཟེར་ན་ད་ག་ལ་1980་གྲངས་ནང་དེ་འདྲའི་སྐབས་ལ་ཡ། ཨ་ནི་ང་ ང་རང་ཚོ་བཀའ་བརྒྱུད་ཀྱི་ཅིག་དཔེ་ཆ་ལྟ་མཁན་དེ་ཚོ་ད་སྐབས་དེ་དུས་ཙང་ནས་རང་ལུགས་ཀྱི་དཔེ་ཆ་མེད་པ་ཡིན་དུས་ཙང་ནས་ཨ་ནི་སྡོམ་གསུམ་གྱི་དཔེ་ཆ་རུ་དེ་འདྲ་བལྟས་རེད་བ། ང་ཚོ་རང་གཞན་དམ་པ་ཤེས་རིག་སྡོམ་གསུམ་རྣམ་ངེས་ཀྱི་འགྲེལ་པ་དེ་འདྲ་བལྟས། ཨ་ནི་ཅིག་མི་ཕམ་རིན་པོ་ཆེ་གསུང་དེ་འདྲ་མཇལ། ད་ནང་བཞིན་གྱི་ཡང་ཁ་ཤས་དགེ་ལྡན་པའི་གི་ཅིག་ཆོས་གྲྭ་དེ་འདྲ་འགྲིམས་བྱས། དེ་འདྲའི་གི་པའི་སློབ་གཉེར་གནང་ན་མ་གཏོགས་པའི་རང་ལུགས་ཀྱི་ཡིག་ཆ་ལ་ཡང་སློབ་གཉེར་བྱས་འོང་བསམ་པའི་ནས་དེ་བྱེད་ཡག་ཆ་རྐྱེན་ཁོ་རང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕྱིས་སུ་རྒྱ་གར་ནས་ཨ་ནི་རྒྱལ་བ་མཆོག་སྤྲུལ་པ་ཆེན་པོས་སྔོན་མ་པར་སྐྲུན་གནང་བཞག་ཡོད་པ་དེ་འདྲའི་གི་ད་ག་ཞུ་རེད་ཅིག་ཁོ་པི་ཟེར་བ་དེ་འདྲའི་པར་བཤུས་བྱས་བཞག་པ་དེ་འདྲ་བོད་ལ་སླེབས། དེ་འདྲ་བྱས་ཡོང་དུས་ཙང་ཨ་ནི་བས་གཞི་ནས་ཅིག་བཀའ་བརྒྱུད་པ་ལ་ཡང་གཞུང་ཆེན་པོའི་འབྲེལ་བ་ཡོད་པ་ཅིག་དང་ཨ་ནི་འབྲེལ་བ་ཡོད་པ་ཙམ་དུ་མ་ཟད་པའི་ནས་ཅིག་འབྲེལ་བ་རྐྱེན་ཞེ་དྲག་གི་ཅིག་ག་རེ་ད་ཅིག་ཆ་ཚང་པོ་ཞེ་དྲག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་དཔེ་ད་ག་མཁན་པོ་དེ་ཚོ་ཞེ་པོ་ཅིག་གི་ད་དེའི་ཚོར་སྣང་དེ་ཕལ་ཆེར་ད་ལྟ་ང་རང་ཚོས་ཅིག་ངས་ལག་ཆ་ཅིག་ཞུ་བཞིན་མེད། ད་ལྟ་སྐབས་དེ་དུས་མཁན་པོ་རྒན་པ་ཚོ་ནས་མང་པོ་གསུང་ཡག་འདུག་འོ་ད་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ད་ངོ་མ་རུ་ཞིག་མིན་ན་དཔེ་ཆ་ལྟ་དགོས་བསམ་པ་ཡིན་ནའི་དཔེ་ཆ་ལྟ་ཡག་གི་ཁོ་རང་དཔེ་ཆ་ཁོ་རང་མེད་པ་བྱས་བྱས་འདྲ་བའི་དཀའ་ངལ་འཕྲད་ད་དེ་ད་ཡིན་དུས་ཞིག་མིན་ན་ད་ཅིག་བོད་པའི་ལུགས་ལུགས་རུ་བྱས་པ་ཡིན་དུས་ཙང་ནས་དཔེ་ཆ་མི་རག་ཡག་གི་དཀའ་ངལ་དང་རེད་བ། ཡང་མཁས་པ་སྔ་མོ་ཡིན་ན་ཡང་ཅིག་དཔེ་ཆ་ཡོད་པ་ཡིན་ན་ཡང་དཔེ་ཆ་བསྐྱར་པོ་བྱེད་དགོས་ཡག་དེ་འདྲ་ཡོད་རེད་བ། སོ་སོར་མེད་པ་ཅིག་མིའི་རྩ་ནས་གཡར། མིའི་རྩ་ནས་གཡར་དུས་ཙང་ནས་ཨ་ནི་མི་དེ་ཚོས་པས་ད་ཁྱོད་རང་བཙོག་པ་སོང་མ་ཤ་ཨ་ཧ་བྱས་བྱས་ཨ་དེ་འདྲའི་གི་པས་ཁ་ཤོ་རེད། པས་ཁ་ཤོ་དེ་ཅིག་གཟབ་གཟབ་གཟིགས་གཟིགས་བྱས་བྱས་གཡར་དགོས། ཨ་ནི་ཉི་མ་ཁ་ཤས་བལྟས་ཅིག་ཕར་ལོག་དགོས་དེ་འདྲའི་གི་གནས་ཚུལ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་དེང་སང་དེ་འདྲའི་གནས་ཚུལ་མེད་པ་ཅིག་བོད་པའི་ལུགས་ལུགས་ཡོད་པ་ཡིན་དུས་ཙང་ཕྱོགས་གཅིག་ང་རང་ཚོ་སྐལ་བ་བཟང་པོ་རེད། ད་ཡིན་ནའི་མཚམས་མཚམས་ཅིག་བོད་པའི་ལུགས་ལུགས་ཡོད་པ་དེ་གའི་མཚམས་མཚམས་ང་ཚོར་སྐྱོན་ག་རེ་ཞིག་རྒྱག་འདུག་ཟེར་ན། ཨ་ནི་དཔེ་ཆ་དེ་ཚོ་ལ་ཞེ་དྲག་ཅིག་དཀོན་པའི་འདུ་ཤེས་རུ་མེད་པ་ཞིག་འགྲོ། ད་ཡིན་བོད་པའི་ལུགས་ལུགས་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ག་དུས་བལྟས་ན་བལྟས་ཆོག་ཆོག་ཡིན་བསམ་བསམ་རོགས་ཅིག་དང་། ད་ནང་བཞིན་གྱི་དེ་གའི་དེ་ཅིག་སྔར་ཅིག་དཀའ་བ་དུ་མའི་གི་རྩོད་སྒྲུབ་བྱས་བཞག་པ་ཡིན་དུས་ནི་ཞེ་དྲག་ཁེངས་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ཚོའི་སྐོར་ནས་ང་ཚོས་ཅིག་མཁན་པོ་རྒན་པ་ཚོའི་སྐུ་མདུན་ནས་ཅིག་ཁོ་རང་ཚོའི་གི་ཉམས་མྱོང་དང་ཁོ་རང་ཚོའི་གི་མྱོང་ཚོར་དེ་ཚོ་ང་ཚོས་སློབ་སྦྱོང་བྱེད་པ་དེ་ང་ཚོའི་གི་ཤེས་རྟོགས་བྱེད་པ་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དེ་ནས་ད་གཤམ་ལ་ཡང་ངས་ཞུ་བ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་ང་རང་ཚོས་ད་ཅིག་མདོ་སྔགས་གཞུང་ཆེན་གྱི་དཔེ་ཆ་དེ་ཚོ་ཅིག་འབད་པའི་ལུགས་ལུགས་ཡོད་རེད་དེ། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། ད་ཅིག་ངའི་བསམ་པ་ལ་ཡང་ང་རང་ཚོ་དཔེ་བསྡུར་ཡག་པོ་བྱེད་དགོས། ག་རེ་རེད་ཟེར་ན། མི་བསྐྱོད་རྡོ་རྗེ་གི་གཞུང་འགྲེལ་རེད། ད་ལྟ་ང་རྒྱལ་དབང་ཆོས་གྲགས་རྒྱ་མཚོའི་ཚད་མའི་གཞུང་འདི་ཚོ་ལ་ཡ། ད་དེང་སང་ང་དང་མི་འདྲ་བ་ཞིག་དཔེ་ཆ་རྙིང་པ་དེ་འདྲའི་མ་དཔེ་མང་པོ་ཞིག་རག་ཅིག་པར་མ་ཡིན་ན་རེད། བྲིས་མ་ཡིན་ན་རེད། ད་དེ་འདྲའི་གི་མ་དཔེ་མང་པོ་ཞིག་རག་ཡོད་དུས་ཙང་ཡང་དེ་འདྲའི་གི་བར་དུ་ལ་ཡང་ཁྱད་པར་ཞིག་ཡོང་བསྡད་འདུག་ཨ། བྱས་ཙང་དེ་དཔེ་བསྡུར་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བྱས་ཙང་ངས་དེ་རིང་ཞུ་ཡག་གཙོ་བོ་དཔེ་བསྡུར་བྱེད་ཡག་སྐོར་ཞུ་ཡག་ཡིན་ད། ད་གཤམ་ལ་ངས་འདུག་སེ་འགྲེལ་བརྗོད་ཞུ་གི་ཡིན། ད་ང་ཚོས་འདི་རྣམ་ཐར་ཟླ་མེད་མའི་ནང་ལོགས་ལ་ཡང་གཟུ་བོར་གསུང་རབ་ཐོས་པ་མཉམ་བཞག་ནས། དྲང་ངེས་སོ་སོར་འབྱེད་པའི་ཤེས་རབ། ཅལ་སྒྲོགས་རྗེས་སུ་འཇུག་པ་མིན། ངེས་དོན་དམ་པ་འཆད་པར་གསོལ་བ་འདེབས་ཟེར་ཡག་དེ། གང་ལྟར་ཁོང་ད་མི་དགེ་བའི་ཆོས་ལ་ཡང་བཟོད་པ་ཐོབ་པ་ཡིན་ཟེར་བྱས་བྱས། ད་དེ་འདྲའི་ཐོག་ནས་ད་གཞུང་དཔེ་ཆ་མང་པོ་ཞིག་མཛད་པ་ཡིན་གསུངས་པ་དེ་རེད། མ་གཞི་སྔོན་མ་ངས་ཞུས་ཟིན་པ་རེད། ད་རྒྱལ་དབང་བརྒྱད་པ་མི་བསྐྱོད་རྡོ་རྗེ་ཆ་མཚོན་པ་ཡིན་ན། ཨ་ནི་དགུང་ལོ་22ཀྱི་སྐབས་ལ་ཡ་ཨ་ནི་འདུལ་བ་མདོ་རྩའི་ཚིག་འགྲེལ་མཛད། 23པ་ལ་ཕར་ཕྱིན་གྱི་ཊཱིཀ་ཆེན་མཛད། 24པ་ལ་ཡ་པྲ་ཀཱ་ཀ་ལའི་ཊཱིཀ་ཆེན་མཛད། 26པ་ལ་ཡ་ཨ་ནི་འདུལ་བ་མདོ་རྩ་བའི་རྒྱ་ཆེར་འགྲེལ་པ་མཛད། 27པ་ལ་ཡ་མངོན་པ་མཛོད་ཀྱི་ཊཱིཀ་ཆེན་མཛད། ད་ནང་བཞིན་གྱི་ད་ད་ལྟ་ང་ཚོས་རང་བྱུང་རྡོ་རྗེ་གིས་མཛད་བཞག་པའི་ཟབ་མོ་ནང་དོན་ཟེར་ཞུ་ཡག་ཡོད་རེད་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་མི་བསྐྱོད་རྡོ་རྗེ་གི་ཡང་སྙིང་པོ་གསང་དོན་ཞུ་ཡག་ཅིག་དེ་འདྲ་ཅིག་ཡོད་པ་རེད། ད་དེ་འདྲ་བོའི་གི་ད་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པའི་གི་མདོ་སྔགས་ཀྱི་གཞུང་འགྲེལ་དེ་ཚོའི་གི་ད་ཁྱད་ཆོས་རུ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་ཅིག་འཆད་ཉན་གྱི་སྒོ་ནས་པའི་གཏན་ལ་ཕབ་པ་ཡིན་ན་ཅིག་རྟོགས་སླ་བ། ལག་ལེན་ལ་བསྟར་བ་ཡིན་ན་གོ་བདེ་བ། ཨ་ནི་ཉམས་ལེན་གྱི་སྒོ་ནས་པའི་ཉམས་སུ་ལེན་པ་ཡིན་ན་བོགས་འདོན་པ། བློ་གྲོས་ཀྱི་སྐྱེད་ཆེ་བ། དགག་བཞག་སྤོང་གསུམ་གྱི་རིང་པོ་ཆགས་པ་ད་དེ་འདྲ་ཡོད་པའི་ཁྱད་ཆོས་མང་པོ་ཅིག་ཡོད་པ་ཡིན་པ་རེད་གསུངས། ད་ནང་བཞིན་གྱི་ད་ང་ཆོས་འབྱུང་མཁས་པའི་དགའ་སྟོན་ནང་ཡང་ད་ནང་བཞིན་རེད་ཤག་དེ་ནས་ཡིན་དུས་ཙང་ད་ང་ཚོ་འདུག་སེ་ཕར་བསམ་བཏང་བ་ཡིན་ན་ང་ཚོ་ད་དཔེར་ན་ང་འདྲ་བོ་ཆ་བཞག་ཡིན་ད་ཕལ་ཆེར་ལོ་40་ཙམ་སླེབས་འགྲོ་ཞིག་ཡོད་རེད། ད་ང་ཚོ་འདུག་བསམ་བཏང་བ་ཡིན་ན། དགུང་ལོ་22 23་དུ་བ་དཔེ་ཆ་བརྩམས་བཞག་དེ་ཁག་ཁག་པོ་རེད་འདུག་བ། ང་ཚོ་དེང་སང་ལོ་22 23་ལ་དཔེ་ཆ་བྲིས་ཡག་ཅིག་ལ་ཕ་སི་སུ་ཟེར་རེད་པས། ད་དུང་དཔེ་ཅིག་སྤུ་གུའི་སྣང་བ་རུ་བྱས་བྱས་པས་རྩེད་མོ་རྩེ་ཡག་དང་དགོས་པ་ཅིག་ལྟོ་སྦྱོར་རྒྱབ་ཡག་དང་དེ་འདྲའི་རིགས་ཅིག་མ་གཏོགས་པའི་གི་ཅིག་དཔེ་ཆ་བརྩམས་ཡག་གི་དེ་འདྲའི་ཡོད་པའི་འདུ་ཤེས་གང་སྐྱེ་གི་མ་རེད། ཡིན་ནའི་ད་དམ་པ་གོང་མ་ཚོ་དགུང་ལོ་ཆུང་ཆུང་སྐབས་ནས་ཅིག་རྩོམ་སྒྲིག་གནང་ཡག་གི་བསམ་བློ་ད་ཅིག་ང་རང་ཚོ་འཆད་རྩོད་རྩོམ་གསུམ་གྱི་ནང་ལོགས་ནས་ད་དཀའ་ལས་ཁག་ཤོས་ཅིག་དེ་རྩོམ་དེ་རེད་འདུག་རྩོམ་ད་རྩོམ་དེ་ལ་ཁོ་ལ་དུས་ཚོད་ཞེ་པོ་ཅིག་བཏང་བ་ཅིག་དང་དེ་ལ་ཡང་ཅིག་ཞིབ་འཇུག་གཏིང་ཟབ་མོ་ཞེ་པོ་བྱས་བྱས་འགྲོ་བ་ཅིག་རེད་འདུག་འཆད་པ་ཟེར་ད་ཁོ་སྐབས་ཐོག་སྐབས་ཐོག་སྐབས་དེ་དུས་ཀྱི་ཅིག་སོ་སོའི་གི་ད་ཅིག་ང་ཚོ་གི་གོ་བ་ཡིན་ན་རེད་ག་རེ་ཡིན་ན་ད་དེ་སོ་སོ་ཕར་ཐད་ཀར་བཤད་བཞག་ཅིག་མ་གཏོགས་ཞིབ་ཞིབ་ཅིག་གི་ད་དེར་ཁོ་ཞིབ་འཇུག་གནང་མཁན་ཡོད་ཀྱི་རེད། དེ་ནས་ད་ནམ་རྒྱུན་ཞེ་དྲག་ལ་ཁོ་དམིགས་བསལ་ཞིབ་འཇུག་གི་བྱེད་ཡོད་མ་རེད། ད་རྩོམ་ཟེར་དུས་ཙང་ག་ལ་གང་འཚམ་ཅིག་ཞིབ་འཇུག་གཏིང་ཟབ་མོ་ཕྱིན་རྗེས་བརྩམས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་རིང་འཆད་རྩོད་རྩོམ་ལུགས་ཁོང་ནང་ལོགས་ནས་ད་ཅིག་དཀའ་ལས་ཁག་ཤོས་ཀྱི་ཅིག་རྩོམ་དེ་ཡིན་པ་འདྲ་རེད་པ། སྐྱེས་པ་ང་ཚོ་ཅིག་དཔེ་ཆ་ཡག་པོ་ཁྲིད་ཤེས་མཁན་ཡང་ཡག་པོ་རྩོད་ཤེས་མཁན་དེ་ཚོ་ཡང་རྩོམ་མི་ཤེས་མཁན་དེ་འདྲ་མང་པོ་ཞིག་འདུག་བ། བྱས་ཙང་རྩོམ་དེ་ནི་དཀའ་ལས་ཁག་པོ་ཞིག་འདྲ། ད་ནང་བཞིན་གྱི་ང་ཚོ་ཅིག་མཛད་པ་ཐམས་ཅད་ཀྱི་ནང་ལོགས་ནས་གསུང་གི་མཛད་པ་རྩ་ཆེ་རེད། གསུང་གི་མཛད་པ་ཟེར་ཡག་དེ་ད་ད་ག་ཞལ་ནས་གསུངས་པ་ཙམ་མ་ཡིན་པ་གཙོ་བོ་དེ་མར་རྩོམ་སྒྲིག་གནང་བཞག་དཔེ་ཆ་དེ་ཚོ་ཨ་ནི་མཛད་འཕྲིན་དཔེ་ག་ཞུ་རེད་ད། སྐུ་རྒྱ་རིང་པོར་བསམ་བཏང་བའི་དེ་ཚོ་མཛད་འཕྲིན་ཆེ་ཆགས་འདུག་ག་རེ་ཟེར་ན་ད། ཁོ་མི་སུ་ཡིན་ན་ཡང་ཅིག་ཤི་མ་དགོས་པ་སུ་ཅིག་ཡོད་མ་རེད། ད་ཁོ་ཉི་མ་གཅིག་ལ་ཡང་གང་ལྟར་སྐྱེས་བུ་དམ་པ་དེ་ཚོ་ཡིན་ན་ཡང་ད་ཉི་མ་གཅིག་ལ་དགོངས་པ་རྫོགས་འགྲོ། དགོངས་པ་རྫོགས་འགྲོ་དུས་ཙང་ད་ཁོ་རང་ཚོས་བྲིས་བཞག་ཡོད་གི་ད་གསུང་རབ་དེ་ཚོ་ལྷག་འདུག་དེ་འདྲ་ཡིན་དུས་ཙང་ནས་ཕུགས་རྒྱང་རིང་པོ་ལ་ཡང་ཤུགས་རྐྱེན་ཆེ་བ་བྱུང་བ་ཡིན་ན་ཨ་ནི་གསུང་རབ་དེ་ཚོ་ཤུགས་རྐྱེན་ཆེ་ཆགས་འདུག་ད་དཔེར་ན་དེང་སང་ང་ཚོ་ཆ་བཞག་པ་ཡིན་ན་ཅིག་བཀའ་བརྒྱུད་གོང་མ་དེ་ཚོའི་གི་རྣམ་ཐར་ག་འདྲ། བཀའ་བརྒྱུད་གོང་མ་དེ་ཚོ་ག་འདྲ་ཅིག་ཡིན་པ་རེད་བ། དེ་ཚོའི་རྣམ་ཐར་ག་འདྲ་ཅིག་ཡིན་པ། དེ་ཚོའི་ལ་ཅིག་འཆད་རྩོད་རྩོམ་གསུམ་ལ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ག་འདྲ་ཅིག་ཡོད་པ་དེ་ཧ་གོ་ཡག་ལ་ཁོ་རང་ཚོའི་གསུང་རྩོམ་དེ་ཚོ་མཇལ་ཡག་མ་གཏོགས་གཞན་ཐབས་ཤེས་ཤིག་གང་ཡང་མི་འདུག་བ། ད་དེང་སང་ཁོ་རང་འཕྲུལ་ཆས་ཀྱི་སྟོབས་ལ་བརྟེན་ནས་ཡང་དེ་ཚོ་བི་ཌི་ཡོ་དང་དེ་འདྲས་ཏིག་ཏིག་མཇལ་ཡག་ཡོད་རེད། རྒྱལ་དབང་སྐུ་གོང་མ་ལ་སོགས་པའི་དེ་འདྲས་ད་བི་ཌི་ཡོ་དང་ཅིག་གློག་བརྙན་ཡོད་རེད། དེ་འདྲས་ཏིག་ཏིག་མཇལ་ཡག་ཡོད་རེད། ད་དེ་སྔར་མེད་པ་རེད། མ་གཏོགས་ཅིག་གཞན་དེ་ཅིག་གང་ཞུ་རེད། ད་དཔེ་ཆ་མཇལ་ཡག་མ་གཏོགས་ཅིག་ཐབས་ཤེས་ཞེ་དྲག་མི་འདུག་བ། ད་རང་བཞིན་གྱི་མི་ད་ལྟ་དེ་བཞིན་གཤེགས་པའི་ལུང་བསྟན་ཡིན་ཞུ་ཡག་དེའི་ནང་ལོགས་ནས་རྡོ་རྗེ་ཕྲེང་བའི་མི་བསྐྱོད་ཅིང་། རྫོགས་པའི་སངས་རྒྱས་མི་སུ་ཞིག་དཔལ་ལ་འདྲེན་པའི་བླ་མ་རེ། དེའི་ཐུགས་ཀྱི་ཐུགས་ཉིད། སྐལ་ལྡན་དག་གིས་སོམ་ཉིའི་གཟིངས་ཟེར་ཡག་ད་དེ་འདྲའི་ལུང་བསྟན་ཞིག་ཡོད་པ། ད་དེ་བཞིན་གཤེགས་པའི་ལུང་བསྟན་དེ། དེ་བཞིན་གཤེགས་པའི་སྐབས་ལ་བྱུང་བའི་ལུང་བསྟན་ཡིན་ལ་ཕྱིས་སུ་བྱུང་བའི་ལུང་བསྟན་ཡིན་ལ་དེ་བཤད་པའི་གང་ལྷག་པོ་ཞིག་གང་ལྟར་ཡང་དེའི་ནང་ལོགས་ལ་ཡང་ཨ་ནི་མི་བསྐྱོད་རྡོ་རྗེ་གི་མཛད་པ་འཕྲིན་ལས་ཀྱི་ད་གསུང་རྩོམ་གནང་བཞག་པའི་གི་དཔེ་ཆ་དེ་ཚོའི་གི་ད་མཛད་པ་འཕྲིན་ལས་ཀྱི་ཤུགས་རྐྱེན་ལ་བརྟེན་བྱས་ནས་ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་དེ་ལྷག་པར་དུ་ཀརྨ་ཀཾ་ཚང་གི་བསྟན་པ་དེ་ཨ་ནི་དཔེ། ག་རེ་བསྟན་པའི་སྐུ་ཚེ་རུ་དེ་ཨ་ནི་དཔེ་ག་ཤོད་གསུམ་ཆ་གཉིས་ཙམ་དཔེ་རིང་དུ་འགྲོ་གི་ཡོད་གསུང་ཡག་དེ་འདྲ་ཕྱིན་པ་རེད་རེད་བ། ད་མི་བསྐྱོད་རྡོ་རྗེ་གི་གཞུང་འགྲེལ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ད་དང་པོ་འཇུག་པའི་དཀའ་འགྲེལ་ནས་འགོ་བརྩམས་ནས་ཞུས་པ་ཡིན་ན། འཇུག་པའི་དཀའ་འགྲེལ་དེ་མཛད་ཡག་གི་དུས་ཚོད་དེ་ཨ་ནི་ཤིང་འབྲུག་སྤྱི་ལོ་1544ལོ་ལ་ཡ་འབྲི་ཡག་འགོ་བརྩམས། དེ་ནས་ཤིང་སྦྲུལ་1542ལོ་ལ་ཡ། ཨ་ནི་མོན་ལ་ཡ་གདན་འདྲེན་ཞུས་བྱས། དེང་སང་ད་མོན་བཏང་ན་དེར་ཐག་ཉེ་བར་བཤད། མོན་ལ་ཡ་གདན་འདྲེན་ཞུས་ནས་ཨ་ནི་མོན་དོམ་ཚང་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་བརྩམས་གྲུབ་པ་ཅིག་ཆགས་ཀྱི་འདུག་བ། ད་དེ་རིང་ཡིན་དུས་ཙང་ནས། ཕལ་ཆེར་ད་ལོ་གཅིག་ཅིག་གི་ནང་ལོགས་ལ་ཡང་གྲུབ་བསྡད་པ་ཞིག་དེ་འདྲ་ཞིག་རེད་ཤག་དེ་བས་ད་འདི་འདིའི་མཛད་བྱང་ནང་ལོགས་ལ་ཡང་ཞུ་བ་པོ་སུས་ཞུས་ཡོད་པ་དང་། ད་ནང་བཞིན་གྱི་དེ་དུས་མཛད་པའི་སྐབས་ལ་ཡང་ཕལ་ཆེར། ཕྱག་དཔེ་མཛད་པའི་སྐབས་ལ་ཡང་དགུང་ལོ་39་རེད་འདུག་བ། བྱས་ཙང་ང་ཚོའི་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ད་ད་ལྟ་མི་བསྐྱོད་རྡོ་རྗེ་རང་གིས་མཛད་པ་དེ་གཞུང་ཆེན་བཀའ་པོད་བཞི་ཡོད་རེད་བ། དེའི་ནང་ནས་ཅིག་ཆེ་ཤོས་འདྲ་བོ་དེ་དམ་རྒྱུད་གྲུབ་ཆེན་ཆགས་མེད་འགྲོ་བསམ་བསམ་པ་ཞིག་རེད་འདུག་བ། ད་དེ་ནས་གཉིས་པ་དེ་ཕར་ཕྱིན་དཀའ་ཁྲིད་དེ་རེད། ཕར་ཕྱིན་གྱི་དཀའ་ཁྲིད་དེ་ས་གླང་1529་ལོ་དགུང་ལོ་23་པ་ལ་ཡང་མཛད་ཡག་དབུ་བརྩམས་ནས། ཨ་ནི་ལྕགས་ཡོས་1531་ལོ་ལ་ཡང་དགུང་ལོ་25་པ་ལ་ཡང་འཇམ་དཔལ་དགྱེས་པའི་ནང་བསྟན་གྱི་གཙུག་ལག་ཁང་གི་ཨ་ནི་སྐྱེད་མོས་ཚལ་གླིང་ག་རུ་ཅིག་ཡོད་འདྲ། དེ་ལ་ཡང་ཨ་ནི་དགེ་སློང་150་ཙམ་དབྱར་གནས་མཛད་པའི་གི་སྐབས་ལ་ཡང་ཨ་ནི་མཇུག་ཡོངས་སུ་གྲུབ་པ་ཡིན་ངེས་གསུངས་ཡོད་རེད། ད་དེ་ནས་གསུམ་པ་འདུལ་བའི་བཀའ་ཁྲིད་དེ་རེད། འདུལ་བའི་བཀའ་ཁྲིད་དེ་ཆ་བཞག་པ་ཡིན་ན་ས་བྱི་སྤྱི་ལོ་1528་ལོར་དགུང་ལོ་22་པའི་ལོ་ལ་ཡང་ཨ་ནི་བརྩམས་པ་ཡིན་གསུངས་འདུག་བ། འགོ་བརྩམས་ཡག་གི་དུས་ཙམ་པ་བྱས། ཨ་ནི་དེ་མཇུག་གྲུབ་ཡག་གི་དགུང་ལོ་26་པ་ལ་ཡང་འདུལ་བ་མདོ་རྩའི་ཚིག་འགྲེལ་དེ་དགུང་ལོ་22་པ་ལ་བརྩམས་པ་བྱས། ད་དེ་ནས་འདུལ་བ་མདོ་རྩའི་གི་སྤྲིན་ཆེན་ཉི་མའི་དཀྱིལ་འཁོར་དེ་ག་དུས་བརྩམས་པ་རེད་ཟེར་ན། དགུང་ལོ་26་པ་ལ་ཡང་བརྩམས་པ་འགོ་ཚུགས་ནས། ཨ་ནི་དགུང་ལོ་27་པ་1533་ལོ་ལ་ཡང་མཇུག་ཡོངས་སུ་གྲུབ་པ་ཡིན་ཞེས་བྱས་ཐུགས་སུ་བཞག་དེ་ཡིན་དུས་ཙང་འདུལ་བ་མདོ་རྩའི་གི་ཚིག་འགྲེལ་དང་ཨ་ནི་འདུལ་བ་མདོ་རྩའི་སྤྲིན་ཆེན་དེ་མཛད་ཡག་དུས་ཚོད་ཏོག་ཙམ་མ་རག་དུས་རེད་པ། ད་དེ་ནས་མཛོད་ཀྱི་བཀའ་ཁྲིད་དེ། མཛོད་ཀྱི་བཀའ་ཁྲིད་དེ་ཆ་བཞག་པ་ཡིན་ན། ཨ་ནི་ཆུ་འབྲུག་སྤྱི་ལོ་1532། མི་བསྐྱོད་རྡོ་རྗེ་དགུང་ལོ་26་ལ་ཡར་ཕེབས་པའི་སྐབས་ལ་ཡང་ཨ་ནི་མཛོད་འགྲེལ་གྲུ་འཛིན་སྤྱི་ཡུམ་མཛད་ཡག་འགོ་བརྩམས། ད་དེ་ནས་མཛོད་གནས་དང་པོ་དང་གཉིས་པ་དེ་ཀོང་པོ་ནས་དབུས་སུ་མ་ཕེབས་པའི་གོང་ལ་ཡང་ཨ་ནི་ཐུགས་དམ་གནང་བ་བྱས། དེ་ནས་ས་ཕག་སྤྱི་ལོ་1539་ལོ་ལ་ཡང་སྨྱུག་རྒྱལ་ཁང་ལ་ཡང་དགུན་ཁ་བཞུགས་པའི་སྐབས་ལ་ཡང་ཨ་ནི་མཛོད་འགྲེལ་གྲུ་འཛིན་སྤྱི་འཇོག་གི་གནས་གསུམ་པ་ཡན་ཆད་བརྩམས་ཐུབ་པ་བྱས། དེ་ནས་ལྕགས་གླང་1541་གི་ཆོས་འབྱུང་ཕུག་ལ་ཡང་བཞུགས་པའི། ཆོས་འབྱུང་ཕུག་དེ་ཕལ་ཆེར་ཙཱ་རི་ཡིན་ཟིན་ཡོད། ཙཱ་རི་ཆོས་འབྱུང་ཕུག་ལ་ཡང་བཞུགས་པའི་སྐབས་ལ་ཡང་ཨ་ནི་མཛོད་གནས་བཞི་པ་དང་ལྔ་པ་བརྩམས་ཐུབ་པ་བྱས། ཨ་ནི་ཆུ་ཡོས་1543་སྐོར་ལ་ཡང་ཨ་ནི་མཛོད་འགྲེལ་གྲུ་འཛིན་སྤྱི་འཇོག་མཇུག་ཡོངས་སུ་གྲུབ་པ་བྱས་བྱས། ཐུགས་སུ་ཆེ་འདུག་པ། དེ་རིང་དུས་ཙང་ད་དེ་ལ་ཡང་ལོ་ཁ་ཤས་ཤིག་འགོར་ཡོད་པའི་གི་ད་དེ་ནི་བཟོ་ལྟ་རུ་ཐུགས་སུ་འདུག་པ། ད་དེ་ནས་ད་གཤམ་ནས་ཡང་མཛོད་འགྲེལ་ག་ས་དེ་གྲུབ་འབྲས་དར་རྒྱུད་གཡུ་གྲུབ་ཤིང་ལ་སོགས་པའི་གི་ད་འདྲའི་གི་ཅིག་གཞུང་འགྲེལ་དེ་ཚོ་ལ་ཡང་ཨ་ནི་དཔེ་མི་འདྲ་བ་ག་ཚོད་ཡོད་ཟེར་ཏེ་ཞུ་ཡག་གི་འདུག་ཟིན་པ་རེད། ཨ་ནི་མཇུག་འགྲེལ་གྲུབ་ད་དར་རྒྱུད་གྲུབ་ཤིང་ལ་ཆ་མཚོན་པ་ཡིན་ན། པར་མ་དེ་པར་མ་གཅིག་ཡོད་པ་ཡིན། དཔེ་པར་མ་གཅིག་པར་མ་དེ་ག་རེ་སྨྱུག་ལ་ལེགས་བཤད་ཀྱི་པར་མ་ཡིན་ཟེར་རེད་བ། ད་ལྟ་ང་ཚོ་ལེགས་བཤད་གླིང་ཟེར་ཏེ་མི་བསྐྱོད་རྡོ་རྗེ་གི་ད་ཡོངས་འཛིན་རྣམ་པ་བཞིའི་ནང་ལོགས་ནས་ཀརྨ་འཕྲིན་ལས་པ་ཆེན་པོའི་ཕྱག་བཏབ་བཞག་རྒྱུ་དེ་རེད་བ། བཀའ་བརྒྱུད་བཤད་གྲྭ་རྙིང་ཤོས་ཀྱི་གྲས་ཆགས་བསྡད་ཡོད་རེད། དེའི་གི་པར་མ་ཡིན་པ་བྱས་རེད་བ། དེ་ང་རང་ཚོ་ད་མཇལ་ཡ་ཡོད་འདུག་ཟེར། གྲུབ་ཤིང་གི་པར་མ་དེ་བྱས། ཤིང་པར་དེ་བྱས། དེ་ནས་དཔལ་སྤུངས་ཀྱི་ཤིང་པར། དཔལ་སྤུངས་ཀྱི་ཤིང་པར་དེ་སི་ཏུ་པདྨ་དབང་ཕྱུག་རྒྱལ་པོའི་སྐབས་ལ་ཡང་པར་དུ་བརྐོས་བཞག་པ། འཇམ་དབྱངས་ཆོས་ཀྱི་རྒྱལ་མཚན་གྱི་པར་བྱང་ཡིན་དེ་གས་ད་དེ་དེང་སང་ང་རང་ཚོ་མང་ཆེ་ཞིག་གིས་ད་དེ་དཔལ་སྤུངས་ཤིང་པར་དེ་ལ་བརྟེན་བྱས་ནས་ང་ཚོས་པར་སྐྲུན་བྱས་བཞག་མང་ཆེ་དེ་དཔལ་སྤུངས་ཤིང་པར་དེ་ལ་དཔེ་བལྟས་བྱས་བཟོ་ཡོད་རེད། ད་ད་ནང་བཞིན་གྱི་ཡང་མཇུག་འགྲེལ་དར་རྒྱུད་གྲུབ་ཤིང་གི་དཔེ་བྲིས་མ་གཅིག་པེ་ཅིང་མི་རིགས་ཕོ་བྲང་ནས་ཐོབ་པའི་དཔེ་བྲིས་མ་གཅིག་དེ་འདྲ་ཅིག་ཡོད་པ་རེད་འདུག་བ། བྱས་ཙང་པར་མ་ད་གིན་གྱི་སྐོར་ཞུ་གཉིས་ཤིག་ད་དེ་ནས་བྲིས་མའི་དབང་དུ་བྱས་པ་ཡིན་པེ་ཅིང་མི་རིགས་ཕོ་བྲང་ནས་ཐོབ་པའི་དཔེ་བྲིས་མ་གཅིག་ཡོད་པ་བྱས་རེད་བ། ཡང་1969་ལོ་ལ་ཡང་རྒྱལ་ས་ལྡི་ལི་གསར་པ་ལ་ཡང་ད་ལྟའི་རྒྱལ་དབང་16་པ་ཆེན་པོའི་གི་སྐུ་ཚ་རྟོགས་པའི་སྦྱིན་བདག་བྱས་པར་སྐྲུན་བྱས་པའི་དཔེ་བྲིས་མ་ཅིག་འདུག་བ། དཔེ་བྲིས་མ་འདི་ ཕལ་ཆེར་འདི་ལ་ཡང་དཔེ་ཞིག་ཡོད་འདྲ། དཔེ་བྲིས་མ་འདི་ལ་ཡང་དཔེ་ཡང་བྲིས་མ་གཞན་དག་ཞིག་ཡོད་འདྲ། དེ་དཔེ་བྲིས་མ་གཞན་དག་དེ་ཕལ་ཆེར་གསུང་སྲོལ་ལ་ཡང་། རྒྱལ་དབང་16་པ་ཆེན་པོ་བོད་ནས་ཚུར་བྲོས་བྱོལ་ལ་ཡང་ཕེབས་པའི་སྐབས་ལ་ཡང་མཉམ་དུ་བསྣམས་ཕེབས་ཡོད་རེད། དེ་འདྲ་གསུངས་འདུག་ཡིན་ན་ཡང་དེའི་གི་མ་དཔེ་བྲིས་མ་ངོ་མ་དེ་ལ་ངས་མཇལ་མ་སོང་། ཡིན་ན་ཡང་དེ་ལ་དཔེ་ལེན་བྱས་ནས་ཡང་བསྐྱར་བྲིས་བཞག་ཡོད་པའི་དཔེ་བྲིས་མ་དེ་1969་ལོ་ལ་ཡང་པར་སྐྲུན་བྱས་འདུག་བ། ཡང་དེ་ཅིག་བྲིས་མ་དེ་རེད་ཤག་དེ་འདྲ་བྱས་བྱས་གང་ལྟར། ད་ལྟ་དྭགས་བརྒྱུད་གྲུབ་ཆེན་དེ་ལ་ཡང་པར་མ་མི་འདྲ་བ་གཉིས་ཡོད་བྱས། དེ་ནས་བྲིས་མ་མི་འདྲ་བ་ཕལ་ཆེར་གསུམ་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ནས་གཤེན་རྗེ་རྗེ་བཙུན་ངལ་འཚོར་ཆ་མཚོན་པ་ཡིན་ན། དང་པོ་དེ་དགའ་ཚལ་གཞུང་ལུགས་གླིང་པར་མ། གཞུང་ལུགས་གླིང་དེ་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཕྱག་བཏབ་བཞག་ཡོད། བཤད་གྲྭ་ཟེར་བ། ཨོ་དགའ་ཚལ་གཞུང་ལུགས་གླིང་པར་མ་བྱས། དེ་སྐབས་དེ་དུས་སྡེ་པ་གཙང་སྡེ་པའི་མཐུན་རྐྱེན་སྦྱར་ནས་པར་སྐྲུན་བྱས་བཞག་ཡོད་དེ་འདྲ་ཞིག་འདུག་བ། དེ་དེང་སང་མཇལ་ཡག་ཡོད་དེ་འདུག་ཟེར་ཤག་ད་དེ་ནས་པར་མ་གཉིས་པ་དེ་དཔའ་བོང་པར་མ། པདྨ་དབང་མཆོག་རྒྱལ་པོ། སི་ཏུ་པདྨ་དབང་མཆོག་རྒྱལ་པོའི་སྐབས་ལ་ཡང་པར་སྐྲུན་གནང་བཞག་ད་དེང་སང་ང་ཚོའི་གི་རྗེ་བཙུན་ངལ་འཚོ་དཔེ་མང་ཆེ་གི་དཔེ་ཤག་མ་ཕྱི་མ་ཕྱི་འདྲ་བོ་དེ་འདི་ཆགས་འདུག་ད་བྲིས་མའི་དབང་དུ་བྱས་པ་ཡིན་ན། གཤེན་རྗེ་རྗེ་བཙུན་ངལ་འཚོ་བྲིས་མ་འདི་འདྲ་ཞིག་འདུག་བྲིས་མ་ཡག་པོ་ཞེ་པོ་ཅིག་དེ་ཕལ་ཆེར་འབྲི་གུང་ནས་ཐོབ་པ་ཡིན་པ་འདྲ་བསམ་བསམ་ཞིག་འདུག་འབྲི་གུང་ནས་ཐོབ་པ་ཡིན་ས་རེད། དེ་རིང་དུས་སང་ནས་ད་དེ་ལ་ཡང་པར་མ་དཔེ་མི་འདྲ་བ་གསུམ་ཡོད་པ་ཅིག་པར་མ་གཉིས་དང་བྲིས་མ་གཅིག་དེ་འདྲ་ཞིག་འདུག་ཨ། ད་དེ་ནས། འདུས་བྲིས་ཉི་མའི་དཀྱིལ་འཁོར་ཆ་མཚོན་པ་ཡིན་ན། འདུས་བྲིས་ཉི་མའི་དཀྱིལ་འཁོར་དེ་ལ་དགའ་ཚལ་གཞུང་ལུགས་གླིང་གི་ཤིང་པར་ཅིག་ཡོད་པ་བྱས་འདུག་ཨ། དེ་རྡོ་རྗེ་སྒྲོལ་མ་དང་ས་སྐྱོང་ཕུན་ཚོགས་རྣམ་རྒྱལ་དང་སྡེ་པ་ཡར་རྒྱས་པ་དེ་ཚོའི་གི་སྦྱིན་བདག་བྱས་བྱས་པར་སྐྲུན་བྱས་ཡོད་པ་ཅིག་རེད་འདུག་ཨ། དེ་བྲིས་པར་མ་རྙིང་པ་ཞིག་ཡོད་པ་བྱས། ད་ནང་བཞིན་གྱི་དཔའ་བོང་པར་མ་ཅིག་ཡོད་པ་བྱས། དེ་ནས་དེང་སང་པར་མ་མི་འདྲ་བ་གཉིས་ཡོད་པ་བྱས། ད་བྲིས་མའི་གི་དབང་དུ་བྱས་པ་ཡིན་ན་ད་ལྟ་པེ་ཅིང་མི་རིགས་ཕོ་བྲང་ནས་ཕོ་བྲང་ལ་ཡང་ཉར་ཚགས་བྱས་བཞག་པ་ད་ལྟ་འབྲི་གུང་པ་ལ་ཡང་ཡོད་བསྡད་པའི་གི་དཔེ་བྲིས་མ་གཅིག་ཡོད་པ་བྱས་པ། ཡང་དེ་མ་ཡིན་པའི་གི་ཡང་འདུས་བྲིས་ཉི་མའི་དཀྱིལ་འཁོར་གྱི་དཔེ་བྲིས་མ་གཅིག་དེ་འབྲི་གུང་གནས་ཆུང་ལྷ་ཁང་ལ་བཞུགས་བསྡད་པའི་དཔེ་བྲིས་མ་གཞན་དག་ཅིག་ཡོད་པ་བྱས་འདུག་ཟེར་ཤག་ཡང་དེ་མ་ཡིན་པའི་ཡང་འདུས་བྲིས་ཉི་མའི་དཀྱིལ་འཁོར་ཡང་བྲིས་མ་ཚོན་ཁྲ་ཅན་འདི་འདྲ་ཅིག་འདུག་བྱས་ཙང་བྲིས་མ་མི་འདྲ་བ་ཕལ་ཆེར་གསུམ་བཞི་ཙམ་ཡོད་པ་ཅིག་འདུག་ཟེར་བ། པར་མ་མི་འདྲ་བ་གཉིས་ཙམ་ཡོད་པ་ཅིག་ད་མཛོད་འགྲེལ་གྲུབ་བདེའི་རྩིས་འཇོ་ལ་ཆ་བཞག་པ་ཡིན་ན། ཨ་ནི་པར་མ་གཅིག་མ་གཏོགས་ཕལ་ཆེར་རག་མི་འདུག་བསམ་བསམ་ཞིག་འདུག་པར་མ་དེ་ད་ལྟ་དཔའ་བོང་པར་མ་དེ་མ་གཏོགས་པར་མ་རྙིང་པ་དེའི་སྔོན་ལ་དེའི་སྔོན་གྱི་པར་མ་རྙིང་པ་གཅིག་ཕལ་ཆེར་རག་གི་མེད་པའི་བཟོ་ཞིག་དེའི་པར་མ་རག་ཡག་དེ་གལ་ཆེན་པོ་ཞིག་འདུག་ག་རེ་ཟེར་ན། པར་དུ་བཀོད་པའི་སྐབས་ལ་ཡང་ཨ་ནི་ཞུ་དག་ནན་ཏན་བྱས་བྱས་གང་ལྟར། མཐའ་མའི་གཏན་འབེབས་བྱས་བཞག་པ་དེ་པར་སྐྲུན་བྱེད་ཀྱི་རེད་བ། སྐབས་དེ་དུས་ཙང་བསྐལ་པ་མང་པོ་ཅིག་པར་སྐྲུན་བྱེད་ཡག་ལས་ལ་ལོག་པ་རེད་བ། བྱས་ཙང་པར་རྒྱབ་པའི་སྐབས་ལ་ཡང་ཅིག་གཟབ་གཟབ་གཟིགས་གཟིགས་བྱས་བྱས་གང་ལྟར་མ་གཞི་དེ་ཚོ་ཡིན་ན་ཡང་ཅིག་དཔེ་གཏན་འབེབས་ཡག་པོ་བྱས་ཞུ་དག་ཡག་པོ་བྱས་བྱས་གང་ལྟར་པར་སྐྲུན་གནང་གི་འདུག་བ། མང་ཆེ་ཟེར་གི་འདུག་བ། མང་ཆེ་གནང་གི་འདུག་བ། བྱས་ཙང་། དཔའ་བོང་པར་མ་དེ་རྙིང་པ་ཅིག་གིས་དེ་འདྲ་ཅིག་གི་པར་མ་ཅིག་རག་པ་ཡིན་ན་ཡང་དེ་དགེ་མཚན་ཆེན་པོ་འདུག་བསམ་བསམ་ཞིག་འདུག་ཡིན་ན་ཡང་ད་ལྟ་བར་དུ་དཔའ་བོང་པར་མ་མ་གཏོགས་པའི་གི་དེ་ནས་གཞན་དུ་གྱུར་པའི་པར་མ་རྙིང་པ་ཅིག་ཕལ་ཆེར་རག་གི་མེད་པའི་བཟོ་འདྲ་ཞིག་འདུག་ཡིན་ན་ཡང་ད་བྲིས་མ་ཁ་ཤས་ཡོད་པ། བྲིས་མ་དེ་གཅིག་དེ་ཕོ་བྲང་པོ་ཏ་ལའི་ནང་ལ་བཞུགས་བསྡད་པའི་རྗེ་རྗེ་བའི་གི་བཀའ་འབུམ་གྱི་གྲས་ལ་བཞུགས་བསྡད་པའི་གི་མཛོད་འགྲེལ་གྲུབ་བདེའི་རྩིས་འཇོའི་གི་བྲིས་མ་རྙིང་པ་དེ་འདྲ་ཞིག་འདུག་བ། དེ་ཕོ་བྲང་པོ་ཏ་ལ་ནས་རག་པ་བྱས། ད་ནང་བཞིན་པེ་ཅིང་མི་རིགས་ཕོ་བྲང་ལ་ཡང་ཉར་ཚགས་བྱས་བཞག་པའི་གི་མཛོད་འགྲེལ་གྲུབ་བདེའི་རྩིས་འཇོའི་བྲིས་མ་རྙིང་པ་འདི་འདྲ་ཞིག་བྱས་ཙང་ཨ་ནི་དེ་མཛོད་འགྲེལ་གྲུབ་བདེའི་རྩིས་འཇོ་དེ་ལ་ཡང་ད་ལྟ་དཔའ་བོང་པར་མ་ཁོ་རང་ནང་ལོགས་ནས་མང་པོ་གསུངས་འདུག་བ། དཔའ་བོང་པར་མ་ཁོ་རང་ནང་ལོགས་གང་གསུངས་འདུག་ཟེར་ན། སྐབས་དེ་དུས་ཙམ་ནས་དཔའ་བོང་ལ་ཡང་པར་རྒྱག་པའི་སྐབས་ལ་ཡང་མ་ཕྱི་ག་ས་ཡིན་ས་ལ་ཡང་བཙལ། མ་ཕྱི་བཙལ་ཡོང་དུས་ཙམ་ནས་མ་ཕྱི་མི་འདྲ་གཉིས་རག་སོང་། མ་ཕྱི་མི་འདྲ་བ་གཉིས་པོ་མཐུན་མི་འདུག་མ་མཐུན་པ་ཆེན་པོ་འདུག་གསུངས་འདུག་བ། མ་མཐུན་པ་ཆེན་པོ་འདུག་གསུངས་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ མཛོད་འགྲེལ་གྲུབ་མཐའི་རྩིས་འཇུག་དེ་ལ་ཡང་ང་ཚོས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་དག་པོ་བྱེད་པ་འདི་གལ་ཆེན་པོ་ཡིན་འདྲ། འདི་མཛོད་འགྲེལ་གྲུབ་མཐའི་རྩིས་འཇུག་གཅིག་པོ་མ་རེད། ད་ལྟ་མི་བསྐྱོད་རྡོ་རྗེའི་གསུང་ཁ་ཤས་འདི་འདྲའི་དཀའ་ངལ་ཡོད་རེད། དཔེར་ན་སྔོན་མ་ངས་ཀྱིས་ད་མི་བསྐྱོད་རྡོ་རྗེ་གི་རྣམ་ཐར་མར་འཆད་ཁྲིད་བྱས་པའི་སྐབས་ལ་ཡང་། རྣམ་ཐར་ལེགས་བྱས་མའི་ཐོག་ནས་མར་འགྲེལ་བཤད་ཞུས་པ་རེད་པ། རྣམ་ཐར་ལེགས་བྱས་མ་དེ་ལ་ཡང་། རྣམ་ཐར་ལེགས་བྱས་མའི་དོན་འགྲེལ་སངས་རྒྱས་པཎ་གྲུབ་ལ་མཛད་བཞག་པ་ཞིག་ཡོད་རེད་པ། དེ་ལ་ཡང་ངས་དཔེ་ང་ལ་ཡང་དཔེ་མི་འདྲ་བ་གཉིས་རག་སོང་། གཅིག་དེ་ཕོ་བྲང་པོ་ཏ་ལ་ནས་རག་རེད། གཅིག་དེ་འབྲི་གུང་གནས་ཆུང་ཐང་ནས་རག་ཁོ་གཉིས་གཉིས་མཚམས་མཚམས་དཔེ་ཆུང་ངུ་འདུག་ཟེར་དེ་འདྲ་གི་མི་འདུག་ཕྱོགས་གཅིག་ནས་ཕན་ཐོགས་ཞེ་པོ་ཞིག་འདུག་ག་རེ་ཟེར་ན། འབྲི་གུང་གི་དེའི་ནང་ལ་མེད་པ། པོ་ཏ་ལའི་དེའི་ནང་ལ་དཔེ་ཡོད་པ་ཐོན་པ་དེ་འདྲ་ཤུགས་དངོས་འདུག་ཟེར་ཡོང་གི་འདུག་བ། བྱས་ཙང་ཕན་ཐོགས་ཞེ་པོ་ཞིག་འདུག་ད་ཡང་ཕྱོགས་གཅིག་ནས་ཁོ་རྙོག་དྲ་ཚ་པོ་ཞིག་རེད་ཤག་ག་རེ་ཟེར་ན། དཔེ་གཅིག་ལ་ཡ། དཔེ་གཅིག་ཟེར་བ་རེད། དཔེ་ཆ་གཅིག་ལ་ཡ། དཔེ་མི་འདྲ་བ་གི་ཁྱད་པར་ཆེན་པོ་ཞེ་པོ་ཕྱིན་པ་ཡིན་དུས་ཙང་ད་འདི་ག་རེ་ཞིབ་འཇུག་བྱེད་དགོས་ཧ་གོ་ཡ་མེད་དེ་འདྲ་ཞིག་འདུག་བ། མཚམས་མཚམས། དེ་འདྲ་ཡིན་དུས་ཙང་ནས། མ་འོངས་པ་ལ་ང་ཚོའི་ད་ལྟ་ང་ཚོ་ཞུ་དག་བཏང་བཞིན་པ་རེད། མི་བསྐྱོད་རྡོ་རྗེའི་བཀའ་འབུམ་ཅིག་པར་སྐྲུན་བྱེད་ཡག་ཆེ་ཞིག་ཡོད་རེད། སྐབས་དེ་དུས་ཙང་ནས་འབྲི་གུང་གི་དཔེ་དང་པོ་ཏ་ལའི་དཔེ་གཉིས་ཀ་རོགས་པར་སྐྲུན་བྱེད་ཡོང་ཙང་མ་གཏོགས་ཅིག་གིས་ད། ཁོ་གཉིས་བར་ལ་ཧེ་བག་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེ་གཉིས་ཀ་རོགས་པར་སྐྲུན་མ་བྱས་པ་ཡིན་ན་གཅིག་པར་སྐྲུན་བྱས་ན་ད་དེ་གི་གཉིས་ཀ་ཚབ་མཚོན་ཐུབ་ཡག་པོ་ཅིག་གང་ཡང་མི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་གཉིས་ཀ་པར་སྐྲུན་བྱས་ཤོག་ཟེར་བྱས་ངས་ལབ་ཡིན། ཨོ་ད་དེའི་བཟོ་འདྲ་བྱས་བྱས་ད་ལྟ་མཛོད་འགྲེལ་གྲུབ་མཐའི་རྩིས་འཇུག་ལ་དེ་འདྲའི་གི་དཀའ་ངལ་ཞིག་ཡོད་འདྲ། མཚམས་མཚམས་ཅིག་བདེན་པ་དངོས་གྲུབ་ཟེར་དེ་འདྲའི་ཡིག་ཕྲེང་མང་པོ་དེ་འདྲའི་མ་འདྲ་ཡོང་དེ་འདྲ་ཡོང་ནས་ཡིན། དེའི་རྒྱུ་མཚན་ག་རེ་རེད་ལབ་ཡིན་ན། ཨ་ནི་ཕལ་ཆེར་སྐབས་དེ་དུས་ཙང་ནས་མཛོད་འགྲེལ་གྲུབ་མཐའི་རྩིས་འཇུག་མཛད་པའི་སྐབས་ལ་ཡ། ཨ་ནི་ཁ་ཤས་དང་པོ་ཟིན་བྲིས་དང་པོ་དེ་འདྲའི་མར་འཁྱར་བསྡད་པ་རེད། ཟིན་བྲིས་དང་པོ་སྐྱོན་བཞག་པ་དེ་འདྲའི་ལྷག་བསྡད་པ་དེ་འདྲའི་ཕལ་ཆེར་ཡོང་བསྡད་མེད་འགྲོ། མཐའ་མའི་གི་ཟིན་བྲིས་དེ་མ་ཡིན་པ་བྱས། ཟིན་བྲིས་དང་པོ་སྐྱོན་བཞག་པ་དེ་ཚོ་ཡང་མུ་མཐུད་ནས་ལྷག་བསྡད་པ་དེ་འདྲའི་དང་། ཨ་ནི་མཐའ་མའི་གི་ག་རེ་ཟེར་གཏན་འབེབས་གནང་བཞག་པ་དེ་གཉིས་བར་ལ་ཡག་པོ་ཁྱད་པར་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ཡང་དེ་འདྲའི་གི་ཁྱད་པར་རུ་ཡོང་བསྡད་ཀྱི་མེད་འགྲོ་བསམ་བསམ་ཞིག་འདུག་གང་ལྟར་ཡང་ཁོ་ཅིག་ཟིན་བྲིས་དང་པོ་ཡིན་ནའི་འདྲ། མཐའ་མའི་གཏན་འབེབས་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། གཉིས་ཀ་རུ་མཇལ་བ་ཡིན་ན་ཡང་ང་རང་ཚོ་ལ་བློ་སྐྱེད་ཞིག་ཡོང་གི་རེད་བ། དཔེར་ན་ཟིན་བྲིས་དང་པོ་དེ་དང་མཐའ་མའི་གི་གཏན་འབེབས་གནང་བ་གི་བར་ལ་ཁྱད་པར་ག་རེ་ཕྱིན་འདུག་བ། དེ་འདྲའི་ཐོག་ནས་ཡང་ཁོ་ཅིག་ཕན་ཐོགས་ཅིག་ཡོང་གི་རེད་བ། དེ་ཡིན་དུས་ཙང་ཡིན་གཅིག་མིན་གཅིག་གི་མཐའ་མའི་གི་གཏན་འབེབས་དེ་ཡིན་ན་ཡང་ཟིན་བྲིས་དང་པོ་དེ་ཡིན་ན་ཡང་ང་ཚོ་ལ་ཡང་ཅིག་བློ་སྐྱེད་ཡོང་ཡག་དང་ཕན་ཐོགས་ཡོང་ཡག་ཅིག་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡང་ང་རང་ཚོའི་གི་ད་དེ་ལ་ངས་ཅིག་དཔེ་བསྡུར་མང་པོ་ཞུ་བ་རྒྱུ་མཚན་ག་རེ་ཟེར་ན། ད་ལྟ་ང་རང་ཚོའི་གི་རྒྱ་གར་གྱི་ཡུལ་ནང་ལོགས་ལ་ཡ་ཅིག་བཤད་གྲྭ་ཁག་ནང་ལོགས་ལ་ཅིག་པར་སྐྲུན་གྱི་དེ་འདྲ་གི་དཔེ་ར་ཞུ་བྱེད་ཐུབ་མཁན་གྱི་ནུས་པ་ཡོད་བསྡད་མཁན་ད་དགོན་པ་ཁ་ཤས་ཡོད་རེད། ད་ལྟ་བར་དུ་པར་སྐྲུན་མང་པོ་གནང་བ་རེད། པར་སྐྲུན་གནང་བ་དེ་ལ་བརྟེན་བྱས་ནས་ད་ཅིག་སློབ་གཉེར་བ་མང་པོ་ཅིག་ལ་ཕན་ཐོགས་ཅིག་རེད་བ། སློབ་གཉེར་བ་མང་པོ་ཅིག་ལ་ཕན་ཐོགས། ང་ཚོ་འབྲེལ་ཡོད་ཀྱི་བཤད་གྲྭ་ཁག་མང་པོ་ཅིག་ལ་ཡང་ཕན་ཐོགས་ཡོད་རེད། བྱས་ཙང་དེ་དངོས་གནས་དྲང་གནས་དགའ་བའི་རྗེས་སུ་ཡི་རང་ཞུ་འོས་པ་ཅིག་རེད། ཡིན་ན་ཡང་ད་དུང་ཡིན་ན་ཡང་ང་ཚོས་སྤུས་དག་གཏང་དགོས་འདུག་ལྷག་པར་དུ་ང་ཚོས་དཔེ་བསྡུར་བྱས་རྗེས། མ་དཔེ་རྙིང་པ་དེ་ཚོ་ལ་ཡང་དཔེ་བསྡུར་བྱས་རྗེས་ང་ཚོས་པར་སྐྲུན་བྱེད་དགོས་དེ་གལ་ཆེན་པོ་འདུག་ད་དེ་པར་སྐྲུན་བྱེད་ཡག་དེ་ཡང་ང་ཚོ་དགོན་པ་གཅིག་གི་མཚན་ཐོག་ནས་བྱས་པ་ཡིན་ན་ཡང་ཅིག་ཁོ་ཅིག་ཡོང་གི་རེད་བ། ཅིག་འདི་ཁྲི་འགོ་ཚང་ལ་བཏོན་པ་རེད་ཟེར་རོ། འདི་ལེགས་བཤད་གླིང་གིས་བཏོན་པ་རེད་ཟེར་རོ། འདི་ཅིག་འཇམ་མགོན་ཚང་ལ་བཏོན་པ་རེད་ཟེར་སོགས་ཆགས་ཡིན་ན་ཡང་ཅིག་ཚང་མའི་གི་ཅིག་དེ་ལ་ཡང་ཅིག་ཚད་མར་འཛིན་ཡག་དེ་ཏོག་ཅིག་མི་ཟེར་ཡག་དེ་ཅིག་ཡང་ཅིག་འདུག་བ། དེ་ཅིག་འདི་ཁོ་ཚོས་བཏོན་པ་རེད་ཟེར་རོ་ཟེར་ཡག་དེ་ཏོག་ཙམ་ཅིག་ཡོང་གི་རེད་བ། བྱས་ཙང་ང་ཚོའི་གི་ད་དགུན་ཆོས་ཀྱི་མཚན་ཐོག་ནས་ཅིག་བཏོན་པ་ཡིན་ན་ཡག་པོ་མ་རེད། སྤྱི་པའི་གི་མཚན་ཐོག་ནས། བཀའ་བརྒྱུད་སྤྱིའི་མཚན་ཐོག་ཟེར་བ་རེད། ད་གང་ལྟར་ཅིག་ང་ཚོའི་བཀའ་བརྒྱུད་ཀྱི་བཤད་གྲྭ་རྒྱ་བལ་འབྲུག་གསུམ་ཡོད་བསྡད་པ་ང་ཚང་མའི་གི་སྤྱི་པའི་མཚན་ཐོག་ནས་ད་གང་ལྟར་དགུན་ཆོས་སྒྲིག་འཛུགས་རུ་བྱས་པ་ཡིན་དུས་ཙང་དེའི་མཚན་ཐོག་ནས་ང་ཚོའི་གི་ད་དཔེ་བསྡུར་ཅིག་བྱས་ཤིང་པར་ཅིག་བརྒྱབ་ཡིན་ན་ཡག་པོ་མེད་འགྲོ་རེད་བ། དེ་ཡང་ད་ང་ཚོའི་ཅིག་ཚོགས་པ་ཅིག་ཟུར་དུ་བཙུགས་ཅིག་ད་ང་ཚོས་དགོན་པ་ཁག་ལ་ཡང་གློག་བརྙན་ཐོན་པ་འདྲའི་གི་ད་ཅིག་ མཁན་པོ་དང་སློབ་དཔོན་དེ་འདྲ་མང་པོ་འདུག་བ། ཨ་ནི་དེ་ཚོ་ཁོ་རང་ཚོ་ལ་མང་པོ་ཞིག་ལ་ཕྱག་ལས་དམིགས་བསལ་གྱི་མི་འདུག་བ། བྱས་ཙང་ད་ཁོ་ཚོ་ལ་ཡང་ཕྱག་ལས་འདི་ང་ཚོས་མཚམས་མཚམས་ལ་ཕྱག་ལས་མ་བསྐུལ་ན་ཁོ་རང་ཚོའི་གི་ཅིག་ལས་ཀ་ཅིག་ངས་འདི་འདྲས་བྱས་ན་འཇོན་ས་རེད། ངས་འདི་འདྲས་བྱས་ན་ཡག་པོ་འདུག་ཟེར་ཏེ་ལམ་སང་སེམས་ལ་ཡག་ཅིག་ཨའི་ཌི་ཡ་བསམ་པ་ད་ཅིག་སེམས་ལ་ཡག་འདི་འདྲས་ཅིག་གི་ང་ཚོའི་བསམ་ཚུལ་ལེན་ཡག་དེ་ཏོག་ཙམ་དཀའ་ལས་འདུག་བ། ཁ་ཤས་ཡང་ཁོ་ཅིག་ཏོག་ཅིག་ཞེ་ས་མ་ཞུས་ནས་བསམ་རྒྱུ་དྲན་རྒྱུ་མེད་པར་བྱས་བྱས་ད་ངས་འདི་འདྲས་བྱས་ན་ཅིག་ངས་ཅིག་བྱེད་ཐུབ་ས་རེད་བསམ་བསམ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་མཁན་དེ་འདྲས་ཡོང་གི་འདུག་ལ། ཡང་མང་ཆེ་གིས་བསམ་བློ་བཏང་ཐུབ་ཀྱི་འདུག་བ། རང་འགུལ་གྱི་ངང་ནས་བསམ་བློ་བཏང་ཐུབ་ཀྱི་འདུག་བ། ཡིན་གཅིག་མིན་གཅིག་མི་ཞིག་གིས་ཁྱོད་རང་འདི་འདྲས་གྱིས་ཟེར་བྱས་བྱས་མ་ལབ་བར་དུ་ཨ་ནི་དམིགས་བསལ་བསམ་བློ་འཁོར་ཐུབ་མི་འདུག་བ། བྱས་ཙང་ང་ཚོས་འདི་བཀོད་སྒྲིག་བྱེད་དགོས་རེད། སློབ་གཉེར་ཐོན་པ་དེ་ཡག་པོ་ཞིག་རེད། སློབ་གཉེར་ཐོན་ཚར་ནས་ང་ཚོ་ཁོ་ཚོ་ལ་ཡང་ལས་ཀ་བཀོད་སྒྲིག་བྱེད་ཡག་དེ་གལ་ཆེན་པོ་ཞིག་འདུག་གཞན་མ་གཏོགས་ཅིག་གིས་དཀའ་ལས་དེ་ག་ཙམ་བརྒྱབ་རེད་བ། སློབ་སྦྱོང་དེ་ག་ཙམ་བྱས་ནས་མཐའ་མ་དེ་ལ་ཡང་ཅིག་ལས་ཀ་ག་གེ་བྱས་མེད་པ་ཡིན་དུས་ཙང་ཁོ་འཕྲོ་བརླག་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཚོ་ལ་ཡང་ང་ཚོས་ཅིག་ལས་འགན་རེ་བསྐུར་བྱས་རེད་བ། ལས་ཀ་དེ་འདྲ་བྱེད་བྱས་བྱས་མ་ཅིག་བཀོད་སྒྲིག་བྱེད་ཐུབ་ཡིན་ན་ཡོང་མེད་འགྲོ། དེ་ཡང་ངས་བསམ་ད་ས་ཆ་རུ་བྱས་ཡིན་ན་ཡག་ཤོས་པ་ཅིག་བལ་ཡུལ་དུ་བ་ཆགས་མེད་འགྲོ་བསམ་དྲན་འདུག་རེད་བ། བལ་ཡུལ་དུ་བ་བྱས་བྱས་གང་ལྟར་ཅིག་ཁོ་ཚོགས་རུ་བཙུགས་ཅིག་ཕ་གིར་ད་ཁོ་སློབ་གཉེར་ཐོན་པ་དེ་ཚོ་དམིགས་བསལ་ལས་ཀ་ཞིག་ཡོང་རུང་ཁོ་ཚོ་ཕ་གིར་རུག་རུག་རུག་བཟོས་བྱས་ཁོ་ཚོ་ལ་ཡང་ལས་འགན་བྱས་བྱས་དང་པོ་ཉིད་ལ་ཡང་ཁོ་ཚོས་དཔེ་བསྡུར་ཅིག་བྱས། དཔེ་བསྡུར་བྱས་ཚར་བའི་གཞུག་གུ་ལ་ཡང་ཨ་ནི་དེ་ཞུ་དག་བཏང་ཡག་འདི་ཚོའི་གྲས་འདི་ཨ་ནི་དགོན་པ་ཁག་ལ་ཡང་སོ་སོ་སོ་བགོ་བཤའ་བརྒྱབ་བྱས། དགོན་པ་ཁག་ནང་ལ་ད་ལྟ་ནི་དབུ་མའི་སྐོར་དེ་དབུ་མའི་འཛིན་གྲྭ་ཚོས་ཕར་བགོ་བཤའ་བརྒྱབ་དགོས་པ། ཕར་ཕྱིན་སྐོར་དེ་ཕར་ཕྱིན་འཛིན་གྲྭ་ཚོས་བགོ་བཤའ་བརྒྱབ། འདུལ་བ་འདུལ་བའི་འཛིན་གྲྭར་བགོ་བཤའ་བརྒྱབ། མཛོད་དེ་མཛོད་ཀྱི་འཛིན་གྲྭར་ཕར་བགོ་བཤའ་བརྒྱབ་བྱས། དེ་འདྲའི་བྱས་བྱས། ཨ་ནི་ཡང་མི་མང་པོ་ཅིག་མཉམ་དུ་བལྟ་ཡོང་དུས་ཡང་ཕན་ཐོགས་འདུག་པ། ཞུ་དག་ཚན་མི་མང་པོ་ཅིག་བལྟ་དགོས་འདུག་པ། མ་གཏོགས་མི་རེ་གཉིས་རེ་གིས་ཞུ་དག་བྱས་པའི་ཕན་གྱི་མི་འདུག་ཨང་། མི་ག་ཚད་ཅིག་མང་ང་ཡོད་ཡིན་ན་དེ་ཚོད་ཅིག་གིས་ཅིག་མི་མང་པོ་ཅིག་ལྟ་ཡོང་དུས་ཙང་ན་ཁོ་སྐྱོན་ཡོན་ཅིག་མཐོང་ཡོང་འདུག་བ། དེ་འདྲ་ཡིན་དུས་ཙང་ན་ད་འཛིན་གྲྭ་སོ་སོར་བགོ་བཤའ་བརྒྱབ་ནས་ཡང་ཚུར་ད་ལྟ་ང་ཚོའི་ཅིག་ཚོགས་པ་དེ་ལ་ཡང་ཕར་བཏང་བྱས། ཨ་ནི་ཡང་ཚོགས་པ་དེ་ཡང་བསྐྱར་ཞིབ་འཇུག་ཅིག་བྱས། དེ་འདྲའི་བྱས་བྱས་གང་ལྟར་ང་ཚོའི་དཔེ་བསྡུར་ཡག་པོ་ཅིག་དང་དཔེ་གང་མ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ང་ཚོའི་ཆེ་ཕྲ་ཁག་ནང་སློབ་ཁྲིད་བྱེད་དུས་ཙང་ནས། ཨ་ནི་ང་ཚོས་ཅིག་ཚད་ལྡན་གྱི་དཔེ་ཞིག་ཚད་ལྡན་གྱི་གཞི་འཛིན་ས་འདྲ་པོ་ཅིག་རེད་བ། ད་འདི་རེད་ད་ང་ཟེར་ཡ་ཅིག་རེད་བ། མཛུབ་བཙུགས་ས་འདྲ་པོ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོའི་ད་ལྟའི་གི་མི་རབས་འདི་གི་མ་འོངས་པའི་མི་རབས་འདི་ཚོ་ལ་ཡང་ལེགས་སྐྱེས་བཟང་ཤོས་ཅིག་ཆགས་ཀྱི་ཡོད་ཀྱི་རེད་བསམ་དྲན་འདུག་བ། ད་དངོས་གནས་དཔེ་ཆ་བལྟས་པ་ཡིན་ན་མི་རྒྱུད་དུ་གཞུང་དུ་བལྟས་པ་ཡིན་ན་འདི་ག་ལ་དགུན་ཆོས་བཀའ་བརྒྱུད་དགུན་ཆོས་འདི་བཟོས་བཞག་པ་དེ་ལས་ལྷག་པ་ཅིག་ཡོད་མ་རེད། དེ་ཚད་ལྡན་རེད་ཟེར་ཡག་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ཡག་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་སེམས་ཤུགས་རེ་ཅིག་ང་ཚོས་ཅིག་སྐྱེད་དགོས་འདུག་སྒྲིག་འཛུགས་བཟོས་ནས་ཚང་མས་ཅིག་ཧ་རུ་ཧ་རུ་བྱས་པ་འདུག་ད་དེ་ཁོ་བསྟན་པ་སྤྱི་དོན་དང་འབྲེལ་ཏེ་ལྷག་པར་དུ་ང་ཚོའི་ཤེས་དཔལ་གྱི་བསྟན་པའི་གི་དོན་དག་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བྱས་ཙང་འདི་གནད་འགག་ཆེན་པོ་འདུག་ཅེས་ཅེས་ཞུ་བ་ལ་རྒྱུ་མཚན་དེ་མ་མི་ཚེ་ཚང་མ་ང་ཕུལ་ཡག་གི་འོ་ད་དེ་ག་རེ་ཕུལ་དགོས་བྱུང་ན་ཡང་ད་ལྟ་རྙེད་པ་དེ་འདྲ་རེད། ད་དུང་མ་རྙེད་པ་དེ་ག་བ་ག་བ་འཚོལ་དགོས་བྱུང་ན་ཡང་ཕར་འཚོལ་བྱེད་འདུག་བ། འཛམ་གླིང་ཤིན་ཏུ་ག་བ་འཚོལ་དགོས་བྱུང་བ་ཡིན་ན་ཡང་རེད་བ། ད་ཅིག་སྔོན་མ་དེ་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དེ་ཚོ་ཨ་ནི་ཀླུ་ཡི་ཡུལ་དང་ལྷ་ཡི་ཡུལ་དང་དེ་ཚོ་ཕེབས་པ་དེ་ཚོ་ད་ང་ཚོ་དཀའ་ལས་ཁག་པོ་རེད་བ། ད་ལྷ་དང་ཀླུ་ཡི་ཡུལ་མ་གཏོགས་གཞན་མིའི་ཡུལ་ལ་ཡོད་པ་ཡིན་ན་ད་ཐབས་ཤེས་བྱས་བྱས་ཨ་ནི་འབད་རྩོལ་བྱས་ནས་ཨ་ནི་ག་ཚོད་ཡིན་གྱི་མིན་གྱི་ད་འོ་དེ་འདྲ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས། དཔེ་བསྡུར་བྱ་བ་གལ་ཆེན་པོ་འདུག་དཔེ་བསྡུར་བྱས་རྗེས་ང་ཚོས་དངོས་གནས་དྲང་གནས་སློབ་སྦྱོང་བྱེད་ཡག་གི་ག་ཚོད་ཅིག་གཞི་བཞག་སའི་གི་ཡིག་ཆ་ཚད་ལྡན་རབ་ཅིག་ཡིག་ཆ་ངོ་མ་ཅིག་བཟོ་ཐུབ་པ་གནད་འགག་ཆེན་པོ་ཞིག་འདུག་པར་ད་ག་ཞིག་པར་སྐྲུན་བྱེད་ཐུབ་པ་ཙམ་གྱིས་འགྲིག་གི་འདུག་དེ་ཡང་མ་དཔེ་གཅིག་ལ་བརྟེན་ནས་པར་སྐྲུན་བྱས་བཞག་པ་དེ་གིས་ག་ཚོད་ཁོ་རང་གི་དཔྱད་གཞིའི་གི་རིན་ཐང་ག་ཚོད་ཅིག་ཡོང་ཐུབ་འདུག་ཡིན་གཅིག་མིན་གཅིག་མ་དཔེ་མང་པོ་ཅིག་ལ་བརྟེན་བྱས་ཨ་ནི་མ་འདྲ་མ་འདྲ་ག་རེ་ཡོད་པ་དེ་ཚོ་ཚང་མ་ལ་འོག་ལ་མཆན་ཡོད་པ་བྱས་བྱས་རེད་བ། འོ་དེ་འདྲའི་ཅིག་བཟོ་དགོས། དེ་ལས་ཡང་དེང་སང་རྒྱལ་སྤྱིའི་ཐོག་ལ་ཡང་དེ་ལས་དམིགས་བསལ་ཞིག་འདུག་བ། དེ་སློབ་སྦྱོང་བྱས་ཡག་དམིགས་བསལ་དེའི་དོན་དག་ལ་དཔེ་བསྡུར་བྱས་ཡག་དེ་འདྲའི་སྐོར་ལས་དམིགས་བསལ་སློབ་སྦྱོང་བྱས་ཡོད་འདྲ། བྱས་ཙང་ང་ཚོས་ཡང་དེ་འདྲའི་ཐོག་ལ་ཡང་ཏོག་ཙམ་ཅིག་སློབ་སྦྱོང་ཡས་དེ་ནས་ཉམས་མྱོང་ཡས་དེ་དེ་འདྲ་ཅིག་གདན་འདྲེན་ཞུས་བྱས། སྔོན་ལ་ཁོ་རང་གི་སྐུ་མདུན་ནས་ང་ཚོའི་གི་དཔེ་བསྡུར་བྱེད་སྟངས་རོ། ཞུ་དག་བྱེད་སྟངས་འོ་དེ་ང་ཚོའི་གི་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ང་ཚོས་ད་དཔེ་བསྡུར་ཡག་པོ་བྱས་པའི་ཞུ་དག་ཡག་པོ་ཞིག་བཏང་འདུག་ཐུབ་པ་བྱུང་བ་ཡིན་ན་ཨ་ནི་གནད་འགག་ཆེན་པོ་ཞིག་འདུག་ཟེར་དེ་རེད་རོ། ད་གིན་མི་བསྐྱོད་རྡོ་རྗེ་ལ་གཞུང་ཆེན་བཀའ་པོད་བཞི་རེད་བ། ད་དེའི་ནང་གི་ཚད་མ་དེ། ཚད་མ་དེ་སྤྱིར་བཏང་ལ་རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོས་མཛད་པ་རེད། དེ་ཡིན་ན་ཡང་ཨ་ནི་ཅིག་དཔེ་ཆ་ཚང་རུ་ཅིག་པར་སྐྲུན་བྱས་བྱས་གཞུག་དེ་མཛད་བྱང་དུ་ཚང་མ་དེ་དུས་བྲིས་གནང་ཐུབ་ཡིན་ཟེར། མཛད་བྱང་དུ་མཛད་བྱས་ཨ་ནི་དཔེ་ཆ་ཚང་རུ་བྱས་ཨ་ནི་དཔེ་ཆ་པར་སྐྲུན་གནང་ཐུབ་ཡག་པོ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེའི་བཀའ་དྲིན་ཡིན་པ་འདྲ། བྱས་ཙང་། ཚད་མའི་འགྲེལ་པ་དེ་མི་བསྐྱོད་རྡོ་རྗེ་གིས་ད་མཛད་པ་རེད་ལབ་པ་ཡིན་ན་ཡང་ཅིག་མཛད་པ་རེད་ཟེར་བ་ལ་ད་ཅིག་དངོས་སུ་ད་མཛད་ཡོད་མ་རེད། དེ་ཡིན་ན་ཡང་མཛད་པ་གཅིག་པོ་འདུག་ཅིག་འདི་ཅིག་རེད་བ། དེ་ཡིན་དུས་ས་ནས་ད་གཞུང་ཆེན་བཀའ་པོད་ལྔའི་ཐོག་འདི་ཞིག་ད་དེའི་སྒང་ལ་ཡང་ནང་བརྟག་རྒྱུད་གསུམ་གྱི་སྐོར་ལ་ད་སང་ཉིན་ཞུ་འགྲོ་མེད་རོ། ནང་བརྟག་རྒྱུད་གསུམ་གྱི་རྩོམ་པ་པོ་རྒྱལ་དབང་རྭ་ཅོ་རྡོ་རྗེའི་སྐོར་དེ་དེ་ངོ་སྤྲོད་ཞུས་ན་བསམ་རོ་ཅིག་དེ་རུ་དྲན་སོང་། ད་སང་ཉིན་ངས་གཅིག་ཞུ་ཡག་གཅིག་ཡོད། ད་ང་ཚོ་མ་འོངས་པ་ལ་ཡང་ད་ལྟ་རྒྱལ་བ་མི་བསྐྱོད་རྡོ་རྗེ་གི་ད་གཞུང་འདི་ཚོ་ང་ཚོ་སློབ་སྦྱོང་བྱས་ཡོད་དུས་ས་རེད། ཡང་དེ་ལ་ཡང་མཚམས་མཚམས་ཅིག་ང་ཚོར་གོ་བ་མ་རག་པ་འདྲ་པོ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཡང་གོང་འོག་ཅིག་འགལ་འདུ་བྱུང་བ་འདྲ་པོ་དང་། ད་ནང་བཞིན་གྱི་ད་ཅིག་དཀའ་གནད་ལ་ཞིབ་ཆ་མེད་པར་དེ་འདྲས་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ཅིག་ཏན་ཏན་ང་ཚོས་ད་ཞིབ་འཇུག་བྱས་བྱས་ཨ་ནི་དེ་ཚོའི་དཀའ་གནད་ཡ་འགྱུར་བ་སྤྲོད་ཡག་འདྲ་པོ་དང་། ཨ་ནི་ཞིབ་ཆ་མེད་ས་ནས་ཞིབ་ཆ་བཞག་འདྲ་པོ་དང་། ད་དེ་འདྲ་ཅིག་གི་ཡིག་ཆ་འདྲ་པོ་ཅིག་ད་ཡིག་ཆ་ཟེར་ན་འདྲ་འདུག་སློབ་དེབ་འདྲ་པོ་ཟེར་ན་འདྲ་ཅིག་ཕལ་ཆེར་བཟོ་དགོས་ཡག་པོ་ཆགས་རེད་བསམ་དྲན་བ། ཨ་ར་ཅིག་སྤྱིར་བཏང་མི་བསྐྱོད་རྡོ་རྗེའི་གཞུང་འདི་ཚོ་དཔེ་རྒྱ་ཆེན་པོ་བྱས། དེ་འདྲ་ཡིན་དུས་ས་ནས་ཡང་ལམ་སང་དེ་ལས་དང་པོ་པའི་ལམ་སང་དེའི་དོན་དག་རྡོག་རྡོག་རྟོགས་ཐུབ་ན་ཏིས་དཀའ་ལས་འདུག་བ། བྱས་ཙང་དེའི་གི་དོན་དག་རྟོགས་ཡག་ཆེད་དུ་ང་ཚོས་ཅིག་སློབ་དེབ་འདྲ་པོ་ཡིག་ཆ་འདྲ་པོ་ཅིག་ཕལ་ཆེར་བཟོ་དགོས་རེད་བསམ་བསམ་རེད་བ། ད་ཡིག་ཆ་ཟེར་ལབ་དགོས་ཡོད་ན་འདྲ། སློབ་དེབ་ཟེར་ལབ་དགོས་ཡོད་ན་འདྲ། ཡང་ན་དེའི་གི་ཅིག་སྤྱི་དོན་མཐའ་དཔྱོད་ཟེར་ལབ་དགོས་ཡོད་ན་འདྲ། གང་ལྟར་ཡང་འདི་ཅིག་ཡིག་ཆ་ཅིག་མ་དེ་བརྩམ་དགོས་ཡག་ཅིག་ཆགས་ཀྱི་རེད་བསམ་བྱུང་། ད་དེའི་ཡིག་ཆ་དེ་བརྩམས་འདུག་བརྩམས་འདུག་ག་ས་བརྩམས་ལུགས་བརྩམས་སྟངས་རུ་ག་འདྲས་ཅིག་བརྩམས་ན་ཡག་ས་རེད། དེའི་སྐོར་ལ་ང་བསམ་འཆར་རུ་ཞུ་ཡག་ཡོད། དེ་ངས་སང་ཉིན་ཞུ་གི་ཡིན། གང་ཡིན་ཟེར་ན་ང་ལོ་མང་པོའི་ལོ་ཁ་ཤས་རིང་ལོ་སོགས་བསམ་བློ་བཏང་ནས་ཡིན་པ། སྔོན་མ་ནས་ང་ཅིག་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་བྱས་རྗེས་མཁན་པོ་མང་པོས་གསུང་གི་འདུག་བ། ད་ནི་ཁ་སང་དགུན་ཆོས་ཀྱི་སྐོར་ལ་ཡང་ང་ཚོས་བགྲོ་གླེང་བྱས་པའི་སྐབས་ལ་ཡང་མཁན་པོ་ཁ་ཤས་ག་རེ་གསུངས་འདུག་ཁྱོད་རང་གིས་བརྩམས་དགོས་རེད་ཅེས་གསུངས་འདུག་ང་ལ་ཡང་། ངས་དེ་དུས་ཞུས་པ་ཡིན། འདི་འདྲའི་རྒྱ་ཆེན་པོ་འདི་རེད། མི་གཅིག་གིས་བརྩམས་ཐུབ་ཡག་རེད། མི་གཅིག་གིས་ཁོ་རང་བརྩམས་ཡག་གི་ཁོ་རང་གི་ག་ཚོད་རེད། ད་ག་ལ་གང་འཚམ་ཁོ་རང་ལ་ཤེས་ཡོན་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་དེ་མི་མང་པོ་ཅིག་གིས་བརྩམས་དགོས་ཡག་རེད། གནད་འགག་ཆེན་པོ་ཞིག་ཆགས། མི་མང་པོ་ཅིག་གིས་བགྲོ་གླེང་བྱེད། མི་མང་པོ་ཅིག་མཉམ་དུ་རུབ་རྒྱབ་ཅིག་རེད་བ། བརྩམས་པ་ཡིན་ན་ཨ་ནི་ཆ་ཚང་ལ་ཅིག་དང་ཨ་ནི་ཅིག་སྤུས་དག་ལ་ཆགས་འདུག་མ་གཏོགས་ཅིག་མི་གཅིག་གིས་བརྩམས་ཐུབ་ཡག་ཅིག་རེད། དཔེར་ན་ཚིག་མཛོད་ཅིག་བཟོས་པ་ཡིན་ན། ཚིག་མཛོད་ཅིག་བཟོས་པ་ཡིན་ན་མི་གཅིག་གིས་ཚིག་མཛོད་བཟོས་ཟེར་ཡག་དེ་དཀའ་ལས་ཁག་པོ་རེད་བ། ད་དངོས་གནས་བྱས་ན་འདི་ཕ་གི་བཟོ་མཁན་དེ་ཡོང་ནི་ཡོང་དེ་ཡོད་རེད། དེ་ནས་མང་ཆེ་ཚིག་མཛོད་ཟེར་ཡག་དེ་འོ་ཚོགས་པའམ་སྒྲིག་འཛུགས་ཅིག་གི་ངོ་བོའི་ཐོག་ནས་ཚིག་མཛོད་བཟོ་ཡག་ཅིག་མ་གཏོགས་པའི་མི་གཅིག་གིས་ཚིག་མཛོད་བཟོ་ཡག་དེ་དཀའ་ལས་ཁག་པོ་ཞིག་རེད་བ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་ང་ཚོས་འདི་འདྲའི་གི་ཡིག་ཆ་གལ་ཆེན་པོ་རྩ་ཆེན་པོ་འདི་འདྲའི་བརྩམས་པའི་སྐབས་ལ་ཡ། ང་རང་ཚོ་ད་ཅིག་རྒྱ་བལ་འབྲུག་གསུམ་ཡོད་བསྡད་པའི་གི་ཅིག་མཁན་པོ་སློབ་དཔོན་གཅིག་པུ་མ་ཡིན་པ། ད་བོད་གངས་ཅན་ལྗོངས་ཚུན་ཆད་ད་དེ་འདྲའི་ང་ཚོའི་ཅིག་བགྲོ་གླེང་དེ་ཚུགས་བྱས་ཡང་ནས་ཡང་དུ་ང་མ་འོངས་པ་ལ་ཡང་གོ་སྐབས་ཡག་པོ་བྱུང་བ་ཡིན་ན་ཅིག་བལ་ཡུལ་སོགས་དེ་འདྲ་ལ་ཡང་ཅིག་ང་ཚོ་གཞིས་བྱེས་གཉིས་ཀྱི་ད་མཁན་པོ་མང་པོ་ཅིག་འཛོམས་ཐུབ་པ་བྱུང་བ་ཡིན་ན་རེད་བ། བགྲོ་གླེང་དུ་བྱས་ཚེ། ཁོ་ནང་མོལ་གྱི་བགྲོ་གླེང་བྱེད་དུས་ཕྱི་ལོགས་ལ་ཨ་འདྲ་བོ་དེ་མེད་པའི་ཐོག་གང་ལྟར་དེ་འདྲའི་ནང་མོལ་གྱི་བགྲོ་གླེང་དུ་བྱུང་ཐུབ་པ་ཡིན་ན་ཏན་ཏན་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བ། དེ་འདྲའི་ཐོག་ད་ག་ང་ཚོ་ཚང་མའི་གི་ཅིག་གཞིས་བྱེས་གཉིས་ཀྱི་ཐོག་ནས་ཡིན་ན་འདྲ་འདུག་ད་ག་གང་ལྟར་ཅིག་མཁན་སློབ་ཚང་མ་ལོ་མཉམ་དུ་རྡོག་རུ་སྒྲིལ་བྱས་ཅིག་བརྩམས་པ་ཡིན་ན་བརྩམས་ཐུབ་ཡག་ཅིག་རེད་མ་གཏོགས་པའི་ ད་ངའི་བཟོ་མི་གཅིག་གིས་ཁྲིད་ཐུབ་ཡ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ང་ནས་ཅིག་རྒྱལ་བ་བྱམས་པ་འདྲ་བོ་དང་ཨ་ནི་འཇམ་པའི་དབྱངས་འདྲ་བོ་དེ་འདྲའི་ཡོད་པའི་བྱང་ཆུབ་སེམས་དཔའ་དེ་འདྲ་ཡིན་ན་དེ་དུས་ག་རེ་བ་ང་ད་ཅིག་གི་ང་ཚོ་ད་ཅིག་ཨ་ཧྲ་སྤྱི་བཏང་མི་ཕལ་པ་ཅིག་ནས་བཤད་པ་ཡིན་ན་ང་འདིར་མི་གཅིག་གིས་ལག་ཁྱེར་ཡ་ཅིག་ཕལ་ཆེར་ཁག་པོ་རེད་བསམ་བྱུང་། ཅིག་སྐྱེས་བུ་དམ་པ་གོང་མ་དེ་ཚོ་ཡིན་ན་གནས་ཚུལ་ཁག་པོ་ཨ་ད་ཅིག་ད་ང་ཚོའི་བཟོ་འདྲ་གི་མི་ཕལ་པ་ཅིག་གིས་ལག་ཁྱེར་ཡ་ཅིག་དེ་ཡོད་མ་རེད། དེ་ག་ན་ངས་ད་ལག་ཁྱེར་བ་ཡོད་རེད་པ། ད་གཤམ་ལ་ཡང་ངས་ཞུ་ཡ་དེ་ཕལ་ཆེར་ག་ལ་གང་འཚམ་ཞུས་ཟིན་པ་རེད་པ། ད་དེའི་ཐོག་ལ་ཡང་འདི་ལ་ངས་ལ་ཡང་ཚོགས་ཐུན་གྲོལ་རྗེས་དེའི་རྗེས་ལ་མཁན་པོ་རྣམ་པ་ཚོ་ལ་ཡང་དགོངས་འཆར་གསུང་ཡ་ཡོད་མིན་ན་ཁྱེད་རང་ཚོས་དགོངས་འཆར་གསུང་བགྲོ་གླེང་གནང་རོགས། ཨ་ནི་ཉིན་གུང་རྒྱབ་ལ་ཡང་ངས་དམིགས་བསལ་ཞུ་ཡ་གི་མེད། ཉིན་གུང་རྒྱབ་ལ་ཡང་ཚོགས་ཆུང་བཟོས་བྱས་པ་བསམ་འཆར་གང་འདུག་ཚོགས་ཆུང་བཟོས་བྱས། དེ་མ་གཏོགས་ཅིག་ད་འདི་རེད་ཅིག་ཚང་མ་ལོ་མཉམ་དུ་འཛོམས་ཅིག་སྐད་ཆ་ཡ་བཤད་པ་ཡིན་ན་ཚང་མ་ལོ་སྐད་ཆ་ཡ་གོ་རག་གི་མ་རེད། ཚེ་ཚོགས་ཆུང་བཟོས་བྱས་ཨ་ནི་བཟོས་ཡོང་པ་ཡིན་ན་ཨ་ནི་མི་མང་མང་པོ་ཅིག་ལ་སོ་སོའི་བསམ་འཆར་བཤད་ཡ་གོ་སྐབས་རག་གི་ཡོད་པ་ཡིན་ཙང་ཚོགས་ཆུང་བཟོས་བྱས་ཨ་ནི་དེ་བསམ་འཆར་ག་རེ་ཡིན་པ་དེ་ཚོགས་ཆུང་གི་ཚོགས་གཙོ་ཚུར་བསྡུ་རུབ་བྱས་བྱས། ཨ་ནི་མང་ཚོགས་ཁྲོད་ལ་ཡང་ཕར་ཅིག་སྤུངས་བྱས་ཅིག་བཤད་ན་ཡག་པོ་འགྲོ་རེད་བ། ཨ་ནི་སང་ཉིན་ཉི་མ་མཐའ་མ་དེར་ད་སང་ཉིན་རེད་བ། ཉི་མ་གཉིས་མ་དེ་བྱ་ཡག་བ། ཨ་ནི་སང་ཉིན་གྱི་བསམ་འཆར་ག་རེ་ཡིན་པ་དེ་ཡང་སྙན་ཞུ་ཕུལ་ཡག་ཡོད་པ། རི་པོར་རྒྱག་ཡག་ཡོད་དེ་འདྲ་བཟོ་དགོས་ར། མ་གཏོགས་ཅིག་ཚུགས་ཚུགས་པ་ཡིན་ཟེར་ཡག་ཅིག་མ་གཏོགས་པས་དེ་ཚུགས་པའི་འབྲས་བུ་ག་རེ་བྱུང་བ་དེ་བཤད་ཡག་མེད་ན་ཡག་པོ་ཞིག་རི་པོར་རྒྱག་ཡག་ཡོད། སྙན་ཞུ་ཕུལ་ཡག་ཡོད་དེ་ཞིག་དགོས། འོ་ད་ལྟ་དེ་འདྲ་རེད། དེ་རིང་ཁྱེད་རང་ཚོ་བགྲོ་གླེང་གནང་ཡག་གཙོ་བོ་དེ་ག་ད་དཔེ་བསྡུར་བྱེད་ཡག་དཔེ་བསྡུར་བྱེད་ཡག་རེད་བ། འོ་དེ་ཚོའི་སྐོར་ལ་ཡང་ཨ་ནི་ཁྱེད་རང་ཚོས་བགྲོ་གླེང་གནང་རོགས་གནང་། དཔེ་བསྡུར་བྱེད་ཡག་དང་ཨ་ནི་མ་དཔེ་དང་མ་དཔེ་པར་སྐྲུན་བྱེད་ཡག་དང་དེ་ཚོའི་ཐོག་ཨ་ནི་ཅིག་ཚོགས་པ་བཙུགས་ཡག་དང་རེད་བ། ག་རེ་བྱས་ན་དགའ་ས་རེད། ལས་ཀ་བྱེད་ཕྱོགས་ག་རེ་བྱས་ན་དགའ་ས་རེད་བ། དེ་ཚོའི་ཐོག་ལ་ཡང་བསམ་འཆར་ག་རེ་ཡོད་པ་ཡིན་ན་ཡང་ཚང་མ་ལ་ཡང་བསམ་འཆར་གནང་གོ་སྐབས་ཡོད་ད། བྱས་ཙང་ཨ་ནི་ཉིན་གུང་རྒྱབ་ལ་ཡང་ཚོགས་ཆུང་བཙུགས། བགྲོ་གླེང་གནང་། ད་ལྟ་འདི་ཚོགས་ཐེངས་གྲོལ་ཚར་བའི་རྗེས་ལ་ངས་མཁན་པོ་དང་སློབ་དཔོན་རྒན་པ་ཚོས་དགོངས་འཆར་ཅིག་གསུངས་གནང་ཡིན་ན་ཡག་པོ་རེད་བ། ཉིན་གུང་རྒྱབ་ལ་ཡ་ད་ཉིན་གུང་རྒྱབ་ཟེར་ན་ད་དེ་ཁ་ཆག་ཚར་ད། ཆུ་ཚོད་ག་ག་ཡང་ངས་བྱས་ཡ་ཤ་གོ་ཚོད་མི་འདུག་ག་ན་ཁྱེད་རང་ཚོ་ག་རེ་གནང་ན་ཡ་ད་ཁྱེད་རང་ཚོས་གྲ་སྒྲིག་གནང་ཅིག་གནང་རོགས་གནང་ཞུ་ཡག་པོ་ཟིན། ཨ་ནི་སང་ཉིན་ཡང་བསྐྱར་བྱས་ཡིན། ཐུགས་རྗེ་ཆེ། ལགས་སོ།